གི་ཕྱི་དང་ནང་དང་གཉིས་ཀ་ཡིན་གྱི་ཡོད། གཉིས་ཀ་ཡིན་གྱི་ཡོད་མ་རེད་ཟེར་གྱི་ཡོད། ག་ས་ག་ས་ག་ས། གཉིས་ཀ་ཡིན་གྱི་ཡོད་རེད། ཕྱི་དང་ནང་དང་གཉིས་ཀ་ཡིན་ངེས། དཔེ་ཅན་དེ་ན་ནི་ག་རེ་གཞི་གཅིག་ལ་ལྟོས་ཏེ་ཕྱི་དང་ནང་དང་གཉིས་ཀ་འཐད་ཀྱི་རེད་ཟེར་རེད། བར་དོ་ཕྱི་དང་ནང་དང་གཉིས་ཀ་འཐད་ཀྱི་རེད་ཟེར། ཨ་ནི། ཕྱི་དང་ནང་དང་གཉིས་ཀ་དེ་གཞི་གཅིག་ལ་ལྟོས་ཏེ། ཡོད་མ་རེད། དེ་གཉིས་འགལ་བ་རེད་ཟེར་ཏེ་པཎ་ཆེན་གྱིས་གསུངས་ར། ཡིན་ན་ད་ལྟ་འདི་ན་ག་ས། ལུགས་ཕྱི་མའི་རྗེས་འབྲང་ཁ་ཅིག་གིས་ཟེར། ཕྱི་དང་ནང་དང་གཉིས་འདུག་བ། ད་ལྟ་བར་དོ་ལ་འོ་ས་ཁ་ཅིག་གིས་ག་རེ། ལུས་རགས་པ་ནི་དབང་རྟེན་གྱི་གཟུགས་ཕུང་ལ་བྱེད། མཛོད་ཀྱི་རྣམ་སྨིན་གྱི་ལུས་ལ་སོགས་ཀྱི་གཉིས་ཀྱི་ནང་ནས་ཕྱི་མ། ལུགས་གསུམ་གྱི་རེད་དེ། ལུགས་གསུམ་གྱི་ནང་ནས་ཕྱི་དང་དེ་ཡིན་ས་རེད་དེ། ལུགས་ཕྱི་མའི་རྗེས་འབྲང་ཁ་ཅིག་གིས་ཕྱི་དང་འདོད་པ་དེ། སྒྱུ་ལུས་ཕྱི་དང་ནང་དང་མི་འགལ་ཏེ། དེ་དུས་ཕྱི་དང་ལུས་ཀྱི་ནང་དུ་ལྡང་བ་སྟེ་ཟེར་བ་དེ། ཕྱི་དང་ནང་དང་གཉིས་ཀ་ཡིན་པའི་ཕྱིར་ཟེར་ན་ཟེར་བ་དེ་འདྲའི་གསུང་མཁན་དེ་འདྲ་ཡོད་རེད་བསམ་སོང་ཁོ། ད་ལྟ་དེ་རིགས་པ་ཐག་ཆོད་འདི་རེད་འདུག་སྟེ། ལུགས་ཕྱི་མའི་རྗེས་འབྲང་ཁ་ཅིག་གིས་ག་རེ། སྤྱིར་སྒྱུ་ལུས་དེ་ཕྱི་དང་ནང་དང་འགལ་བ་མ་རེད། ཕྱི་དང་ཟེར་དེ་ག་རེ་ལབ་དགོས་རེད་ཟེར་ན། གཉིས་ཀའི་འདོད་དེ་རེད་བ། འདོད་དེ་ཕྱི་ལ་ལྡང་བ་ཡིན་ཙང་ཕྱི་དང་རེད། ཨ་ནི་ལུས་ཀྱི་ནང་དུ་ལྡང་བ་ཡིན་ཙང་ཨ་ནི་ག་རེ་ནང་དང་རེད་ཟེར་བ་དེ། འདོད་དེ་གི་ཕྱི་དུ་ལྡང་བ་རེད་མ་གཏོགས་ཨ་ནི་ག་རེ་འདོད་དེ་ལས་ལོགས་སུ་རེད་བ། གཉིས་ཀའི་འདོད་དེ་ལས་ལོགས་སུ་ལྡང་བ་གོ་ད། ལོགས་སུ་ལྡང་བ་ཡིན་ཙང་ཕྱི་དང་རེད། ཡིན་ན་ཡང་ནི་ག་རེ། ལུས་བྱས་ན། ལུས་དེ་ད་ཕུང་པོ་རགས་པ་དང་དེ་ཚོ་ལུས་དེ་དེ་བྱས་ན་ནི་ལུས་ཀྱི་ལུས་རགས་པའི་ནང་དུ་ལྡང་བ་རེད། དེ་སོང་ཙང་ནི་ག་རེ། ཕྱི་དང་ནང་དང་གཉིས་ཀ་རེད་ཟེར་བ་དེ། ལུགས་ཕྱི་མའི་རྗེས་འབྲང་ཁ་ཅིག་གིས་བྱས་ན་ནི་ག་རེ། ལུས། ཕྱི་དང་ནང་དང་གཉིས་མི་འགལ། མི་འགལ་བའི་རྒྱུ་མཚན་ག་རེ་ཟེར་ན་ད་དེ་ཚོ་ལྟ་བ་ད་ལྟ་དེ་འདོད་དེ་ལས་ལོགས་སུ་ནི་ག་རེ། ཕུང་པོ་རྙིང་པ་ལས་ལོགས་སུ་ལྡང་དགོས་ཀྱི་འདུག་ཕུང་པོ་རྙིང་པ་ལས་ལོགས་སུ་ལྡང་དགོས་ཀྱི་འདུག་སྒྱུ་ལུས་ལ་ལྡང་ཡོང་དུས། སྒྱུ་ལུས་ལ་ལྡང་ཡོང་དུས་ཕུང་པོ་རྙིང་པ་ལས་ལོགས་སུ་ལྡང་། ལོགས་སུ་ལྡང་ཡ་དེ་བྱས་ཙང་། གཉིས་ཀའི་འདོད་དེ་དེ་བྱས། གཉིས་ཀའི་འདོད་དེ་གི་དེ་ལོགས་སུ་ལྡང་བ་ཡིན་ཙང་ཨ་ནི་ག་རེ། གཉིས་ཀའི་འདོད་དེ་ཕྱིར་ལྡང་བ་ཡིན་ཙང་ཕྱི་དང་རེད། ལུས་ཀྱི་ནང་དུ་ལྡང་བ་ཡིན་ཙང་ནང་དང་རེད། གཉིས་ཀ་རེད་ཟེར་ན། སྒྱུ་ལུས་གཅིག་ལ་ཕྱི་དང་ནང་དང་གཉིས་ཀ་ཡིན་པ་ཡོད་པར་ཐལ། ཁྱོད་ཀྱིས་དམ་བཅའ་བརྟས་པའི་ཕྱིར། འདོད་མི་ནུས་ཏེ། པཎ་ཆེན་རྫོགས་རིམ་ན་ད་ལྟ་གཞི་གཅིག་ལ་ལྟོས་པས། དེ་གཉིས་འགལ་ཡང་ཕྱི་དང་འགལ་བ་མ་རེད་གསུངས་ར། འོ་དེ་ལུང་དེ་དྲངས་ར་བ་ཞིག་བྱས་པ་ལ་ཁོ་ན་རེ། དེ་རེད་ཟེར་ན་ཁོ་ན་རེ། དེ་ནི་གཞིའི་འདོད་དེ་ལ་ལྟོས་པས། ཕྱི་དང་ནང་དང་འགལ་བའི་དོན་རེད་མ་གཏོགས། ཕྱི་དང་ནང་དང་འགལ་བའི་དོན་མ་རེད་གསུངས་པ་དེ། པཎ་ཆེན་གྱིས་གསུངས་རྒྱུ་དེ་འོ་ས། པཎ་ཆེན་གྱིས་ག་རེ། ཕྱི་དང་ནང་དང་གཉིས་ཀ་དེ་ག་རེ་དེ་གཞི་གཅིག་ལ་ལྟོས་ཏེ་དེ་གཉིས་ཡིན་ངེས་ཡོད་མ་རེད། དེ་གཉིས་འགལ་བ་རེད་ཟེར་གྱི་རེད་བ། གཞི་གཅིག་ལ་ལྟོས་ཏེ་ཟེར་དེ་གཞི་དེ་ག་རེ་ཆགས་ཟེར་ན། འདོད་དེ་རེད། གཉིས་ཀའི་འདོད་དེ། གཉིས་ཀའི་འདོད་དེ་དེ་ན་དེ་ལ་ལྟོས་ཏེ། ནི་དེའི་ཕྱིར་ལྡང་བ་དང་དེའི་ནང་དུ་ལྡང་བ་གཉིས་དེ་འགལ་བ་རེད་གསུངས་པ་རེད་མ་གཏོགས་སོ། ཕྱི་དང་ནི་ག་རེ་ཕྱི་དང་ནང་དང་འགལ་བ་རེད། གསུང་དགོས་མ་རེད་གསུངས་པ་རེད། ལུས་ལ་ལྟོས་པའི་དེ་གཉིས་འགལ་བའི་དོན་ཡིན་གྱི་ཟེར་བ་དེ། དེ་གཉིས་མི་འགལ་ཏེ་དེ་གཉིས་ལས་ཟེར་བ་དེ། སྤྱིར་དེ་གཉིས་མི་འགལ་ཏེ། གསུངས་ཡོད་ར་ད། སྤྱིར་དེ་གཉིས་མི་འགལ་ཏེ། སྒྱུ་ལུས། ཕྱི་དང་ནང་དང་གཉིས་མི་འགལ་ཏེ། ཨ་ནི་ག་རེ་ཕྱི་དང་། སྒྱུ་ལུས་ལྡང་ཚུལ་དེ་ལ་ཕྱི་དང་ནང་དང་གཉིས་ཀ་འཐད་པའི་ཕྱིར་བ། འོ་དེ་གསུངས་པ་རེད་ཟེར། མི་འགལ་ཏེ་ཞེས་གསུངས་པའི་ཕྱིར་ཟེར་ན་མ་ཁྱབ་སྟེ། དེ་ནི་སྤྱིར་དེ་གཉིས་ཡོད་པ་མི་འགལ་ཞེས་པའི་དོན་རེད་མ་གཏོགས་དེ་གཉིས་ཡིན་པ་ཡོད་པའི་དོན་མ་རེད་ཟེར་ཡང་དེ་དགོངས་པ་འགྲེལ་ཚར་སོང་། པཎ་ཆེན་གྱི་རྫོགས་རིམ་དེ་ནི་གསུང་རྒྱུ་དེ་འོ་ས། ཡོད་པ་མི་འགལ་ཞེས་པའི་དོན་ཡིན་པའི་ཕྱིར་ཏེ། དེ་ཡི་སྒྲུབ་བྱེད་དུ། སྒྲུབ་བྱེད་ལ་ག་རེ་བཀོད་ཡོད་རེད་ཟེར་ན། ད་པཎ་ཆེན་གྱི་རྫོགས་རིམ་ལྟར་ན་ཧ་གོ་ར། སྒྲུབ་བྱེད་དེ་ལ་འོ་ས། སྒྲུབ་བྱེད་དེ་ལ་ག་རེ་བཀོད་ཡོད་རེད་ལབ་ན། བར་དོ་ལ་ཕྱི་དང་ནང་དང་གཉིས་ཀ་འཐད་ཀྱི་རེད། སྒྱུ་ལུས་ལྡང་ཡ་དེ་ག་རེ་བར་དོ་དང་གཅིག་པ་རེད་བ། ཇི་ལྟར་བར་དོ་ལ་ནི་ག་རེ། ཕྱི་དང་ནང་དང་གཉིས་ཀ་འཐད་ཀྱི་རེད་ཟེར་བཀོད་ཡོད་རེད་ཡ་འོ་ས་དེ། པཎ་ཆེན་རྫོགས་རིམ་ལྟར་ན་འོ་ས་གོ། ཕྱི་དང་ནང་དང་གཉིས་ཀ་འཐད་ཀྱི་རེད་ཟེར་བ་ད། ད་དེ་ཚོ་ལྟ་དགོས་མ་རེད། ཆུ་ཚོད་དེ་ཅན་བྱས་དུས། ཡང་དེ་དཔེ་ཆ་ཤོག་བུ་16་པ་དེ་རེད་ད། པཎ་ཆེན་སོག་མོ། འདི་འདི་ད་16་དེ་འདི་ད། 16་དེ་འདི་རེད། ཁ་སང་འདུག་དེ་16་པ་དེ། ཁ་སང་དང་པོ་དེ་དེ་16་རེད་ཤག་ལ་སང་ནི། དེ་མ་ཡང་མ་རེད། འདི་རེད། འདི་ག་རེ་འདུག་འདི་ག་རེ་འདུག་15་རེད། 15་འོག་ལ་16་ཡོད་རེད། འདི་བང་ཆེན་ཆགས་ཡོད་འདུག 17་ཁྲི་ལ། མི་འདུག་ཕ་གི་བ་དེ་ཅི་ཡོད་ཅང་། 14་རེད་ད། ཕ་གི་ལ་དེ་གཉིས་ཡོད་དོ་ད་ད། དེ་16་པ་དེ་རེད་ཡང་ཤེས། 14་15་གཉིས་དེ་དེ་ཡིན་ས་ཡོད། ས་པ་ལ་ས་དེ་འདྲ་ཞིག་16་རེད་ད། འོ་ན་སྒྲུབ་བྱེད་དེ་བཀོད་ཡོད་ད། ཕྱི་དང་ནང་དང་གཉིས་ཀ་འཐད་པའི་སྒྲུབ་བྱེད་ད་ལྟ་ཁ་ཅིག་དེ། སྒྲུབ་བྱེད་དེ་ག་རེ། འདི་452་ནང་འདུག་ད། དཔེ་ཆ་དེ་ཡོད་ཀྱི་མ་རེད། འདི་ད་ག་ཡོད་ད། བོད་ནས་པར་བརྒྱབ་ཡི་གེ་ཡག་པོ་ཤོད་ད། ཕྱི་དང་ནང་དང་གཉིས་འགལ་ཡང་སྤྱིར་དེ་གཉིས་མི་འགལ་ཏེ་ཟེར་ཏེ། སྤྱིར་དེ་གཉིས་མི་འགལ་ཏེ་གཞི་གཅིག་ལ་ལྟོས་ཏེ་བར་དུ་ཕྱི་དང་ནང་དང་གཉིས་འགལ་ཡང་། སྤྱིར་གྱི་བར་དུ་ཕྱི་དང་ནང་དང་གཉིས་ཀ་འཐད་པའི་ཕྱིར་རོ་གསུངས་ཏེ། སྤྲོས་པས་ཆོག་གོ་ཟེར་ཏེ། འོ་དེ་གསུངས་འདུག་དེ་འདྲ་དེ། བོན་ཅན་དེ་འོ་ས། སེམས་དབེན་རླུང་སེམས་ཀྱི་གཉུག་མའི་ལུས་ལས་སྒྱུ་མའི་སྐུ་སྒྲུབ་པའི་དུས་སུ་ལུས་རགས་པ་ལས་ལོགས་སུ་ཕྱེ་ནས་ལྡང་དགོས་པ་དེ་གཅིག་པ་རེད་དོ། ལོགས་སུ་ཕྱེ་ནས་ལུས་ཀྱི་ཕྱི་རོལ་ལམ། ལུས་ཀྱི་ནང་དུ་གང་འདོད་པ་དེ་འགྲོ་བའི་དོན་ནོ་ཟེར་བ་དེ། ད་ལྟ་རིགས་ལྔ་གསེར་ཕྲེང་དུ་གསུངས་ཡོད་དེ་འོ་ས། ཁ་སང་ག་རེ། ཕྱི་དང་ནང་དང་གཉིས་ཀ་འཐད་པའི་རྒྱུ་མཚན་དེ། གང་དུ་འདོད་པ་རྣལ་འབྱོར་པ་དེ་གིས་གང་དུ་འདོད་པ་དེ་འགྲོ་ཟེར་ར་ར། དེ་འགྲོ་བའི་དོན་ཟེར་དེ་དོན་དེ་ག་རེ་ཟེར་ན། ལུས་རགས་པ་ལས་ལོགས་སུ་ཕྱེ་ནས་འགྲོ་དགོས་པ་དེ་གཅིག་པ་བྱས། ལུས་རགས་པ་ལས་ལོགས་སུ་ཕྱེ་ནས་ལུས་ཀྱི་ཕྱི་རོལ་ལམ་ཡང་མིན་ན་ལུས་ཀྱི་ནང་དུ་ཟེར། འདོད་པ་དེ་འགྲོ་བའི་དོན་ནོ་ཟེར་བ་དང་། དེ་འགྲོ་བའི་དོན་ནོ་ཟེར་ལ་དེ་ད་ལྟ་དེ་ཁ་ཅིག་དེ་བྱས་ན་ག་ལ་གི་དང་། གཞི་གཅིག་ལ་ལྟོས་ཏེ་དེ་གཉིས་མི་འགལ་ཏེ་འདོད་དེ། གཉིས་ཀའི་འདོད་དེ་ལ་ལྟོས་ཏེ། གཉིས་ཀའི་འདོད་དེ་གི་ཕྱིར་ལྡང་བ་ཡིན་ཙང་ཕྱི་ལྡང་རེད། ལུས་རགས་པ་དེ་གི་གཉིས་ཀ་ནང་དུ་ལྡང་བ་ཡིན་ཙང་ནང་ལྡང་རེད་ཟེར་བ་དེ། དེ་ལ་གི་རེད་ཡང་སོ། འོ་དེ་འདི་སྒྲུབ་བྱེད་ལ་དེ་བཀོད་ད་ལྟ་དེ་དེ། སྤྱིར་བཏང་གཞི་གཅིག་ལ་ལྟོས་ཏེ་བར་དུ་ཕྱི་དང་ནང་ལྡང་གཉིས་འགལ་རེད་ཟེར་བ། ཡིན་ན་ཡང་ནི་ག་རེ། སྤྱིར་གྱི་བར་དུ་ཕྱི་དང་ནང་ལྡང་གཉིས་གཉིས་ཀ་འཐད་པའི་ཕྱིར་རོ་ཟེར་བ་དེ། ད་བྱས་ཙང་འདི་ལྟ་ཡིན་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གསུང་འབུམ་དེ་བདུན་ཅུ་དེ་འདུག་དེ་ག་རེ་ཡིན་འཐད་ཀྱི་རེད་ཟེར་དེ་མཐོང་ས་མཐོང་ཡ་སོང་། ར་དཔེ་ཆ་མ་ལྟ་ར་ག་ཤོག་གུ་བདུན་ལོའི་ཁ་ཐུག་ལྟ་ལས་པ་དེ་ཤོག་གུ་458་དེ་བ་འདུག་བ་དེ། འོ་དེ་ནི་གསལ་པོ་ཞུ་བ་འདི་འདྲས་བྱས་ནས་གསུང་ཚུལ་ཅིག་ཡོད་རེད་བསམ་སོང་། 458། འདི་དམར་པོ་ཅིག་འདུག་ཁྱོད་ཀྱིས་ཁྲུས་བྱ་དང་ཆོས་བྱ་དང་བདུན་ཅུ་གི་དེ། འོ་དེ་ནི་གསལ་པོ་ཞེ་པོ་ཅིག་གསུངས་ཡོད་ཡོང་སོང་གོ། དེ་འདྲའི་འདོད་ཚུལ་ཡོད་རེད། ད་ཚོད་ལྟ་ད་རེད་དེ། ལྟ་བར་དུ་དཔེ་ཆ་མ་ལྟ་ག་རེད། ངས་འདི་དཔེ་ཆ་དེ་ཚོ་བལྟས་སོང་། ཁྲིན་ཏུ་ནས་བླུ་རྒྱུ་རེད་ཟེར། ཤ་ཏི་ལ་སླེབས་དགོས་དེ་བྱས་ཤི་ལ་ཡིན་པ་ཨ་མདོ་དེ་བས་པར་རྒྱག་དོ། པར་རྒྱག་དེ་དང་པོ་བླུ་ན་གོང་ཆེན་པོ་ཞེ་པོ་རེད་ཤག་རྗེས་མ་བླུ་ན་གོང་པ་ཆག་གི་རེད་ཟེར་ལབ་ད་ག་རེ་བྱེད་དགོས་རེད་ཟེར། སྒོར་མོ་4500་རེད། རྗེས་མའི་སྒོར་མོ་4500། དེ་ག་ཚོད་རེད་ཅི་ཡོད་རེད། པཎ་ཆེན་གསུང་འབུམ་ཆ་ཚང་ཡོད་ད། དབེན་ས་པ་ནས་གསུངས་ཏེ། འདི་14་ནི། འདི་14་དེ་ར་14་དེ་ད་ན་དབེན་ས་པ་རེད་ད། དབེན་ས་པ་བློ་བཟང་དོན་གྲུབ་གསུང་འབུམ་རྒྱ་དབེན་ས་པ། པཎ་ཆེན་སྐུ་ཕྲེང་། ད་དང་པོ་དེ་མཁས་གྲུབ་རྗེ་བརྩི་གི་ར། མཁས་གྲུབ་རྗེའི་གསུང་འབུམ་དེ་པོད་13་ཡོད་ར། དེ་སྒང་ལ་ནི་14་ཅིག་ཁྱེད་ཚ་ངས་དང་པོ་ལེན་ཡོད་དུས་14་ནི་བ་དྲན་14་མི་འདུག་མི་འདུག་དེ། འདི་ཁུ་ལེན་ཡོད་དུས་བོ་རེ་ཅིག་ཁུ་ལེ་བོ་རེ་གང་ག་བ་རེད་ཚ་ད། དེ་ཤོག་གང་ག་བ་རེད། དེ་ནི་བོ་རེ་འདི་ཁུ་ལེ་རེད་ཁུ། འགྲོ་སོང་བཏང་རྒྱུ་རེད། རྒྱ་གི་དེ་འདི་ཚོ་གང་ག་བ་འདི་ཚོ་བྱས་ཏེ་དེ་ག་ཁ་ཤས་པ་བཀོད་ས་ཞིག་ཁྱེད་ཆུ་མོ་དེ་ཅི་རེད་མི་འདུག་དེ་ཇུ་གུ་ཞུགས་དང་ནི། འོ་དེ་བྱས་ནས་བོ་རེན་ཁུལ་ལས་ད་པ་རྒྱ་རྩེ་དེ་དེ་14་མི་འདུག་ད་13་ནི་བཅུ་དེ་མེད་དང་པོ་ནས་ཅི་མི་འདུག་ག་རེ་ཡིན་ན་འདྲ་ས། ཁྱེད་ལ་ད་དེ་དེ་14་པ་དེ་དེ་རེད། ད་དབེན་ས་པ་བློ་བཟང་དོན་གྲུབ་རེད་ད། དེ་བྱས་ཙང་དེ་སོང་ཆ་ཚང་རྒྱག་ཡོད་རྒྱུ་དེ། བཀྲ་ཤིས་ལྷུན་པོ་རྒྱག་ཡོད་རྒྱུ་རེད། དེ་མི་རྒྱ་ནག་ལ་རྒྱག་རྒྱུ་དེ་རེད། དེ་ནི་བཀྲ་ཤིས་ལྷུན་པོ་དེ་ནི་དེ་ལྟར་ཨ་ཅེ་མི་ཅེ་རེད། ཡང་པཎ་ཆེན་སྐུ་ཕྲེང་10པ་གི་ཆོས་འབྱུང་གི་བསྐང་གསོ་དང་ཆོས་འབྱུང་དེ་ཚོ་ཚང་མ་དེ་འདུག་པཎ་ཆེན་སྐུ་ཕྲེང་10པ་དེ་འདྲ། དགོངས་པ་རྫོགས་ཚར་མཁན་དེ། ཨོ་དེ་གི། དེ་ཚོ་ཚང་མ་དེ་ནས་ཡོད་རེད། དེ་ཚོ་རྒྱག་གི་ཅི་མ་རེད། ཁོ་ཚོས་དེ་ནས། ཆ་ཚང་རྒྱག་ན་གང་ཞིག་དང་པཎ་ཆེན་བློ་བཟང་ཆོས་རྗེ་དེ་གི་འདུག་ས། འདུག་ས་རེད་ཤག་འདི་ལྟ་ངས་རྒྱ་ནག་ནས་དེ་བྱེད་རྒྱུ་རེད། དགོངས་པ་ཆག་གི་རེད། ག་རེ་བྱེད་དགོས་རེད་ས། རྗེས་ལ་ལོས་ན། དགོངས་པ་ཆག་གི་རེད་ཟེར་གི་རེད་ས། དགོངས་པ་ཆག་དགོངས་པ་རེད། འུ་ཅག་ཡར་བཏང་ཤོག་ཡ། ངོ་དེར་དེ་དེ། འོ་དེ་ལྟ་རོགས་དེ། པཎ་ཆེན་དེ་ཡོད་ན། པཎ་ཆེན་དེ་ཡོད་ན་ཁོ་དེ་ད་ལྟ་དེ་འདུག་སྙིང་པོ་ནད་ཀུན་སྡུད་པ་ཟབ་དོན་གསལ་བའི་ཉི་མ་ཟེར་བ་དེ་ལ་བལྟས་ན་པཎ་ཆེན་རྫོགས་རིང་། ཁ་སང་ཅིག་འདུག་ཟབ་དོན་གསལ་བའི་ཉི་མ་ལ་འདི་གསུངས་འདུག་ས་ཅི། འོ་དེ་དེ་རེད། འདི་ཚོ་དང་འདི་འཇུག་སྒོ་ཞུ་འདུག་ཡི་གེ་ཀློག་བདེ་པོ་ཞུ་གི་འདུག་འོ་དེ་རེད། ད་དེ་ལ་ལྟ་རོགས། ད་ཅི་ཚེ་འདི་ལ་སྒྲུབ་བྱེད་ག་རེ་བཀོད་འདུག་ཁོ་གི། དེའི་སྒྲུབ་བྱེད་དུ། སྤྱིར་གྱི་བར་དོ་ཕྱི་ལྡང་ནང་ལྡང་གཉིས་ཀ་འཐད་པའི་ཕྱིར་རོ་ཞེས་གཉིས་ཀ་འཐད་པར་གསུངས་ཀྱི། འོ་དེ་གསུངས་འདུག་ཟེར་གི་རེད། མི་འགལ་བའི་རྒྱུ་མཚན་དེ་ལ་བར་དོ། སྒྲུབ་བྱེད་དེ་ལ་བར་དོ་བཀོད་བཞག་བར་དོ་ཕྱི་ལྡང་ནང་། དེ་ཡང་བར་དོ་ཕྱི་ལྡང་ནང་ལྡང་གཉིས་ཀ་འཐད་ཀྱི་རེད་ཟེར་བ་རེད་མ་གཏོགས། བར་དོ་གང་ཟག་གཅིག་ལ་ལྟོས་ཏེ་ནི་ག་རེ་ཕྱི་ལྡང་ནང་ལྡང་གཉིས་ཀ་ཡིན་པ་ཡོད་ཞེས་པའི་དོན་མ་རེད་གསུངས་འདུག་ཡང་། ཞེས་གཉིས་ཀ་འཐད་པར་གསུངས་ཀྱི་གཉིས་ཀ་ཡིན་པ་ཡོད་པའི་ཕྱིར་མ་གསུངས་པའི་ཕྱིར་གསུངས་ཏེ། འོ་དེ་གསེར་ཕྲེང་ལས། ལུས་ཀྱི་ཕྱི་རོལ་ལ་མི་ཤེས་པའི་ཕྱི་ལྡང་དང་གནས་ནང་གང་དུ་འདོད་པ་དེ་ཤེས་པའི་ནང་ལྡང་གི་ཚུལ་བསྟན་པ་ཡིན་པའི་ཕྱིར་རོ་གསུངས་ཏེ། ད་ལྟ་རིགས་ལྔ་གསེར་ཕྲེང་ན་གསུངས་བཞག་རྒྱུ་ཅིག་འདུག་བ། ཕྱི་ལྡང་ནང་ལྡང་གཉིས་ཀ་འཐད་པའི་ལུང་གི་སྒྲུབ་བྱེད་དེ་ད་ལྟ་པཎ་ཆེན་གྱི་གསུང་རྒྱུ་དེ་དེ་རེད་དོ། ག་རེ་ཟ། རྗེ་ཡི་རིགས་ལྔ་གསེར་ཕྲེང་ལ་ཁུངས་གཏུགས་ནས། རིགས་ལྔ་གསེར་ཕྲེང་ནི་ག་རེ་གསུངས་པ་རེད་ཟེར་ན། ལུས་ཀྱི་ཕྱི་རོལ་ལ་ཤེས་པའི་ཕྱི་ལྡང་། ནང་གང་དུ་འདོད་པ་དེ་རིགས་འགྲོ་གི་རེད་གསུངས་འདུག་དེ་ལྡང་འགྲོ་རེད་ཟེར། འོ་དེ་གི་ནང་ལྡང་གི་ཚུལ་བསྟན་པའི་ཕྱིར་རོ་ཟེར། དེས་ན་ཕྱི་ལྡང་ནང་ལྡང་ནི་ལུས་ཀྱི་ཕྱི་དང་ནང་དུ་ལྡང་ཚུལ་གྱི་དབྱེ་བས་བཏགས་པ་སྟེ་ཟེར། དེ་ཡང་ལུས་ཀྱི་ཕྱི་དང་ལུས་ཀྱི་ནང་དུ་ལྡང་ཚུལ་དེའི་དབྱེ་བ་བཏགས་པ་དེ་ལ་རེད། ཡིད་འཆང་གི་སྐོར་ནའང་སྒྱུ་མའི་སྐུར་ལྡང་ཚུལ་ཁྱད་པར་ཅན་གཉིས་ཡོད་པ་དེ་བླ་མའི་མན་ངག་གིས་བསྟན་པར་བྱ་གསུངས་པས། ལྡང་ཚུལ་གཉིས་ཀྱང་ཕྱི་ནང་གི་ལྡང་ཚུལ་ལ་བྱེད་དམ་སྙམ་མོ་གསུངས་ཏེ། ཡིད་འཆང་སྐོར་འདི་ནང་ལ་དེ་འོ་དེ་འདུག་གསུངས་ར། ད་སྒྱུ་མའི་སྐུ་ལྡང་ཚུལ་ཁྱད་པར་ཅན་གཉིས་ཡོད་རེད། ཁྱད་པར་གཉིས་གཉིས་ས་ད་ཕྱི་ལྡང་དང་ནང་ལྡང་འོ་དེ་ལ་གསུངས་ཡིན་གྱི་རེད་གསུངས། དེ་མ་གཏོགས་དེ་ལས་གཞན་པའི་ནི་ག་རེ་སྒྱུ་མའི་སྐུར་ལྡང་ཚུལ་ཁྱད་པར་བ་གཉིས། འོ་དེ་ཡང་བླ་མའི་མན་ངག་ལ་བརྟེན་ནས་ནི་ཤེས་དགོས་རེད་གསུངས་གསུངས། རྗེ་བདག་ཉིད་ཆེན་པོ་དེ་གསུངས་ར། འོ་དེ་ཟེར་བ་ད། འོ་དེ་ཡང་ནི་ག་རེ་ཕྱི་ལྡང་ནང་ལྡང་གཉིས། རྗེ་བདག་ཉིད་ཆེན་པོ་དེ་ནི་གསལ་པོ་ཡོད་མ་རེད། ད་ལྟ་ཡོད་ཡ་དེ་ད་ལྟ་དེ་རེད། ལུས་ཀྱི་ཕྱི་རོལ་ལམ་ཞེས་པ་དེ་ལུས་ཀྱི་ཕྱི་རོལ་ལམ། ནང་གང་དུ་འདོད་པ་དེ་འགྲོའོ་གསུངས་པ་ར། རྗེ་བདག་ཉིད་ཆེན་པོའི་རིགས་ལྔ་གསེར་ཕྲེང་གསུང་ཡ་དེ་འོ་ས། ད་དེ་ལ་འདི་ནི་ཁྱེད་ཀྱི་མཁས་པ་ཚོས་ནི་ག་རེ། རྗེ་བདག་ཉིད་ཆེན་པོའི་གསུང་དེ་ལ་བརྟེན་ནས་གོ་བ་ལེན་དུས་གང་ལེན་པ་རེད། པཎ་ཆེན་བློ་བཟང་ཆོས་རྗེས་བྱས་ན་ཕྱི་ལྡང་ནང་ལྡང་གཉིས་ཀ་འཐད་ཡ་དེ་འདི་རེད་གསུངས་ཏེ། ལུས་ཀྱི་ཕྱི་རོལ་ལམ། ནང་གང་དུ་འདོད་པ་དེ་འགྲོ་བ་གསུངས་ར། ཕྱི་རོལ་དུ་ལྡང་ན་ནི་ཕྱི་ལྡང་རེད། ནང་དུ་ལྡང་ན་ནང་ལྡང་རེད། དེ་ཡང་ནི་ག་རེ་རྣལ་འབྱོར་པ་གིས་གང་འདོད་པ་དེ་འགྲོ་གི་རེད་གསུངས་ར། འོ་དེ། འོ་དེ་གསུང་གི་འདུག་བ། དེ་ལ་ཁུངས་གཏུགས་དགོས་པ་དང་ཡང་དེ་ལ་ཁུངས་གཏུགས་ནས་ཟེར་བ། ཨ་ནི། དེ་ལ་པཎ་ཆེན་བསོད་ནམས་གྲགས་པས་ག་རེ་གསུངས་པ་རེད་ཟེར་ན། པཎ་ཆེན་བསོད་ནམས་གྲགས་པས་ད་གསུངས་འདུག་པ་དེ་ནི་ཡར་ལེན་པ་ཅེས་སུ་གསུངས། རྫོགས་རིམ་ནང་ལ། ནང་ལྡང་འདོད་པ་ལ་གསུངས་པ། སྐྱོན་ག་རེ་ཡོད་རེད་ཟེར་ན། ནང་ལྡང་འདོད་པ་ལ་གཟུགས་མེད་དུ་སྐྱེ་བར་གྱུར་པའི་མིའི་འཆི་བ་རྣམས་ལུས་དེའི་ནང་དུ་གཟུགས་མེད་ཀྱི་སྐྱེ་སྲིད་གྲུབ་པ་ཞིག་འདོད་དགོས་ཤིང་གསུངས་པ་དེ། བར་དོ་དེ་ག་རེ། ད་ལྟ་ཧ་གོ་གི་ར། ད་ལྟ་ཧ་གོ་ན་དོན་དག་སྟངས་ཡོད་ར། འོ་ས། བར་དོ་དེ་ག་རེ་ཟེར་ན་པཎ་ཆེན་བློ་བཟང་ཆོས་རྗེ་གིས་གསུང་ཡ་དེ་ད་ལྟ་ལྡང་ཡ་ལྡང་སྟངས་དེ་སྒྲུབ་བྱེད་ག་རེ་བཀོད་འདུག་བར་དོ་ལ་ཕྱི་ལྡང་ནང་ལྡང་གཉིས་ཀ་འཐད་ཀྱི་རེད་ཟེར་གི་འདུག་བར་དོ་ལྡང་ཚུལ་དེ་གཅིག་པ་རེད་ཟེར་གི་ར། བར་དོ་ལྡང་ཚུལ་དེ་གཅིག་པ་ཡིན་ན་བར་དོ་ལ་ཕྱི་ལྡང་ནང་ལྡང་གཉིས་ཀ་ཡོད་ན། ད་ནང་ལྡང་ལ་ནི་ག་རེ། ཕུང་པོ་ནང་དུ་ལྡང་དགོས་ཀྱི་ཡོད་ན། འདི་ནས་འཆི་འཕོས་ནས་འདོད་པ་ནས་འཆི་འཕོས། གཟུགས་མེད་ལ་སྐྱེ་བ་ངེས་མཁན་ཞིག་ཡིན་ན། སྐྱེ་བ་ངེས་མཁན་ཞིག་ཡིན་ན་ཟེར་བ་དང་། ཨ་ནི། རྣམ་ཤེས་འདི་ནས་འཕོས་ནས་སྐྱེ་བ་སྐྱེ་ཡ་དེ་ག་རེ་ག་སྐྱེ་དགོས་ཀྱི་འདུག་ད་ཕུང་པོའི་ནང་དུ་སྐྱེ་དགོས་ཀྱི་འདུག་ཕུང་པོའི་ནང་དུ་སྐྱེ་དགོས་རེད། ཕུང་པོའི་ནང་དུ་སྐྱེ་དགོས་ན་གཟུགས་མེད་དུ་སྐྱེ་བ་ངེས་མཁན་དེ་འཆི་འཕོ་འགྲོ་དུས་ལུས་དེའི་ནང་དུ་གཟུགས་མེད་ཀྱི་སྐྱེ་བ་འགྲོ་དགོས་རེད་དེ། ག་རེ་ཟེར་ན་གཟུགས་མེད་ཀྱི་ཁ་སང་ལ་ཡིན་པ། གཟུགས་མེད་དེ་ག་འདྲས་སྐྱེ་དགོས་རེད་ཟེར་ན་གང་དུ་འཆི་འཕོས་ན་དེར་གྲུབ་བོ་ཟེར་ལ་གསུངས་པ་རེད་དེ། ཡང་སོང་། འོ་ད་འཆི་འཕོ་ཡ་དེ་འཕོ་ས་དེ་ག་རེ་ལྡང་ས་དེ། ནང་དུ་ཡིན་ན། འོ་སོང་། ད་སྙིང་གའི་འདི། ནང་དེ་ཡང་སྙིང་གའི་བདེ་སྡུག་ལས་ཀྱི་ནང་དུ་བཞག་ན་ནི། ད་སྙིང་གའི་བདེ་སྡུག་ནང་དུ་ག་རེ། གཟུགས་མེད་ཀྱི་སྐྱེ་བ་གྲུབ་དགོས་རེད། གཟུགས་མེད་ལ་གཟུགས་མེད་ཀྱི་སྐྱེ་བ་གྲུབ་དགོས་ཏེ། ཁོ་རང་ནི་ག་རེ། འཆི་འཕོ་ས་དེ། འཆི་འཕོ་ས་དེ་སྙིང་གའི་བདེ་སྡུག་ནང་དུ་འཕོ་བ་ཡིན་པའི་ཕྱིར། ནང་དུ་འཕོ་བ་ཡིན་ད་ནང་དུ་འཕོ་གང་དུ་འཕོ་ས་དེ་ལ་ནི་ག་རེ། གཟུགས་མེད་ཀྱི་སྐྱེ་བ་དེ་གྲུབ་འགྲོ་གི་རེད། གཟུགས་མེད་ཀྱི་སྐྱེ་བ་དེ་གྲུབ་ཀྱི་རེད་ཟེར་ཏེ། དེ་གསུངས་པ་རེད་གསུངས་པ་དེ། ད་མཁས་པ་ཆེན་པོ་ཚོས་ནི་སྔོན་གྱི་མཁས་པ་ཚོའི་གཞུང་དེ་ཚོ་ཀློག་འདི་འདྲ་བྱས་ན་དེ་ཚོ་ལ་བརྟེན་ནས་གོ་བ་དེ་ལེན་ཡ་འདུག་དེ། ཡོད་ས། ད་ལྟ་དེ་ནི་ག་རེ། ད་གི་དེ་ལ་ནི་གཅིག་པ་རེད། ཕྱིར་ལྡང་བ་ས་དེ་སྙིང་གའི་བདེ་སྡུག་ཕྱིར་ལྡང་བ་བྱེད། སྙིང་གའི་བདེ་སྡུག་ལས་ཕྱིར་ལྡང་དགོས་ཏེ་དག་ས་དང་དུ་སྙིང་གའི་བདེ་སྡུག་ལས་ཕྱིར་ལྡང་དགོས་ཏེ་ཕུང་པོ་རྙིང་པ་ལས་ལོགས་སུ་ལྡང་དགོས་པའི་ཕྱིར། སྒྱུ་ལུས་ལྡང་དུས་རྣམ་སྨིན་གྱི་ཕུང་པོ་ལས་ལོགས་སུ་ལྡང་དགོས་ཀྱི་འདུག་ལོགས་སུ་ལྡང་དགོས་ཡ་ཙང་སྙིང་གའི་བདེ་སྡུག་དེ་ནི་ག་རེ། རྣམ་སྨིན་གྱི་ཕུང་པོ་རེད་དེ་དེ་རེད་བ། གཞན་པ་ཚོ་ག་ལ་བ་རེད། ཕུང་པོ་རགས་པ་དེ་ལས། རྣམ་སྨིན་གྱི་ཕུང་པོ་དེ་ལ་གཉིས་འདུག་བ་ཕྲ་རགས་གཉིས། ཕུང་པོ་རགས་པ་ལས་ལོགས་སུ་ལྡང་བ་ཟེར་ཡ་ཅིག་དང་། ཡང་ཕུང་པོ་ཕྲ་བ་དེ་ད་ལྟ་དེ་ནི་ག་སྙིང་གའི་བདེ་སྡུག་ཁོ་རང་ལ་དེ་བཞག་ན་ནི་དེ་ལས་ལོགས་སུ་ལྡང་དགོས་ཀྱི་ཡོད་ན་ཟེར་བ་རེད། འོ་ཙང་ད་གི་ག་ལ་སོང་སྙིང་གའི་བདེ་སྡུག་གི་ཕྱིར་ལྡང་བ་ཡིན་ཙང་ཕྱི་ལྡང་རེད། ཕུང་པོ་རགས་པའི་ནང་དུ་ལྡང་བ་ཡིན་ཙང་ནང་ལྡང་རེད། དེ་སོང་ཙང་ཕྱི་ལྡང་ནང་ལྡང་གཉིས་ཀ་ཐེག་གི་རེད་ཟེར་གི་འདུག་ཡང་འོ་ཙང་འོ་དེ་ཚོ་ཨ་ལས་རྟགས་གསལ་བཏང་བ་བྱས་པ་དེ་ཚོ་ཉན་དགོས་ར། ཡང་འོ་ཙང་དེ་རྐྱེན་དེ་ནི་རྟགས་གསལ་བཏང་ཡ་དེ་དེ། དེ་ཚོ་ག་རེ་ལབ་དགོས་འདུག་ལྟ་བར་དེ། པཎ་ཆེན་བསོད་ནམས་གྲགས་པའི་གསུང་རྒྱུན་དེ་དེ། ནང་འདོད་པ་ལ་གཟུགས་མེད་དུ་སྐྱེ་བ་འགྱུར་བའི་མིང་ཕྱེ་བ་རྣམས། ལུས་དེའི་མིང་ལུས་ཀྱི་ནང་དུ་གཟུགས་མེད་ཀྱི་སྐྱེ་བ་གྲུབ་པར་ཐལ། གྲུབ་པར་ཐལ་དེ་དུས་ནི་ག་རེ། མིང་འཆི་འཕོ་ས་དེ་ག་རེ་འཕོ་བ་རེད། མིང་རྣམ་ཤེས་འཆི་འཕོ་ས་དེ། ཕུང་པོ་ལས་ལོགས་སུ་འགྲོ་མ་དགོས་པ་ཕུང་པོའི་ནང་དུ། ནང་དུ་དེ་ཚོ་སྐྱེ་ར་འཆི་འཕོ་བ་ར། ད་རྣམ་ཤེས་ཕྱིར་འགྲོ་མི་དགོས་པ། འོ་དེ་ཟེར་བ། དེ་འདྲའི་ཆགས་འགྲོ་གི་རེད་ཟེར། འོ་སྐྱེ་བ་ཞེས་གྲུབ། ག་ས། སྐྱེ་སྲིད་གྲུབ་པ་ཞེས་འདོད་དགོས་ཤིང་། དེ་འདོད་ན་ཟེར། གཟུགས་མེད་དུ་སྐྱེ་བའི་ཚེ་རྣམ་ཤེས་སྤྱི་བོ་ནས་འཕོས་པར་བཤད་པ་དང་འགལ་བ་གསུངས་ཏེ། འཆི་འཕོ་དུས་ད་ལྟ་ལྟ་ན་ཧ་གོ་ར་རྗེ་བདག་ཉིད་ཆེན་པོའི་རྩ་ཤེས། རྩ་ཤེས་ཀྱི་དེ་ནས་འཆི་འཕོ་ཚུལ་གྱི་བཤད་འཕོ་བ་ཕྱེ་བ་ཅིག་ཡོད་ར། རབ་བྱེད་11པ་རེད་དྲན་ས་དེ་རབ་བྱེད་11པ། འོ་དེ་ཚོ་ལྟ་ན་ཧ་གོ་ར་འོ་ཚོ། འཆི་འཕོ་དུས་དེ་ཚོ་ལྟ་ན་ཧ་གོ་ར་དེ་འཆི་འཕོ་བ་དེ་ཟེར་ན། ད་དེ་ཚོ་གཟུགས་མེད་དུ་སྐྱེ་བའི་ཚེ་རྣམ་ཤེས་སྤྱི་བོ་ནས་འཆི་འཕོ་འགྲོ་གི་རེད་ཟེར་ན་ང་ཚོས་ནམ་རྒྱུན་མི་གྲོངས་ཚར་སོང་ན་ལམ་སང་མིའི་ལུས་ལ་ལག་པ་འཆང་ཡ་ཡོད་མ་རེད་ཟེར་དེ་འདྲ་ཟེར་གི་རེད་འོ་ཚོ། གང་དུ་ལག་པ་འཆང་ན་དེ་ནས་རྣམ་ཤེས་དེ་འཕོས་འགྲོ་གི་རེད་ཟེར་གི་འདུག་ཡང་། ལུས་ཀྱི་སྨད་དུ་མཚོན་པའི་ལག་པ་འཆང་བྱུང་བ་ནམ་རྒྱུན་ང་ཚོ་སྤྱི་གཙུག་ལ་རེག་བསྡད་ཡ་དང་སྤྱི་གཙུག་ལ་ནི་འཕོ་རྫས་བྱུག་བསྡད་ཡ་དང་ཚུལ་ཁ་ཁ་དེ་འདྲ་ཅིག་རག་ཡང་མི་གྲོངས་ཚར་སོང་ན་འོ་ས། མི་གྲོངས་ཚར་སོང་ན་ང་ཚོ་རྐང་པ་རེ་ཅི་ཅི་དེ་དེ་བྱེད་རྒྱུ་ཡོད་མ་རེད་ཟེར་གི་འདུག་ཡང་འོ་ས། གང་དུ་རེག་ན་དེ་ནས་རྣམ་ཤེས་འཕོས་འགྲོ་གི་རེད། དེ་འདྲ་འོ་ས། ད་རེག་ན་ག་ད་དབུས་ལ་རེག་ན་ཁོ་ཡར་འཕོ་ཐུབ་ཡ་གི་ནི་ག་རེ། རེ་བ་ཡོད་རེད་དེ། ཡ་འོ་ས། ཕུང་པོ། འོ་དེ་ཟེར་གི་ད་དེ། རྣམ་ཤེས་འཕོ་བའི་གནས་དེ་ལ་ག་ཚོད་རེད་བརྒྱད་རེད། འོ་རྣམ་ཤེས་འཕོ་བའི་གནས་དེ་བརྒྱད་ཡོད་རེད་ད། འོ་ས། འོ་དེ་ནང་ནས་ད་འོ་དེ་ཚོ་ལྟ་བར་ད། ཚེ་འཕོ་བའི་ཚེ་རྣམ་ཤེས་སྐྱེ་བའི་ཚེ་ཟེར་གི་ད་དེ། རྣམ་ཤེས་སྤྱི་བོ་ནས་འཕོས་ནས་རོ། སྤྱི་བོ་ནས་འཕོས་ནས། སྤྱི་བོ་ནས་འཕོས་པ་བཤད་ཡོད་རེད། དེ་དང་འགལ་འགྲོ་གི་རེད་ཟེར་བ་དེ། རྣམ་ཤེས་སྤྱི་བོ་ནས་མ་འཕོས་པ་དང་ཁོ་ནི་ག་རེ། ནང་དུ་འགྲོ་བའི་ཕྱིར་བ། འོ་དེ། འོ་དེ་འགྲིག་གི་མ་རེད་གསུངས་པ་དང་ཡོངས་སུ། འོ་དེ་ཚོ་ཧ་གོ་ཅེས་རེད་བ་དང་། ཕྱི་ལྡང་ལ་རྣམ་ཤེས་ལུས་ཀྱི་ནང་ནས་ཕྱི་རོལ་དུ་བགྲོད་པ་བར་དོའི་ལུས་ལ་མི་ལྟོས་པར་ཐལ། བར་དོ་ལ་ཕྱི་ལྡང་འཐད་པའི་ཕྱིར་ཟེར་བ་དེ། ཕྱི་ལྡང་འདི་ལ་ཡང་ནི་ག་རེ། ནང་ལྡང་འདོད་ན་སྐྱོན་དེ་ཡོད་རེད་གསུངས་ར། ད་ཕྱི་ལྡང་འདོད་ན་སྐྱོན་ག་རེ་ཡོད་རེད་ལབ་ན། ཕྱི་ལྡང་ལ་ཡང་ རྣམ་ཤེས་ལུས་ཀྱི་ནང་ནས་ཕྱི་རོལ་དུ་གྲུབ་པ་བར་དོའི་ལུས་ལ་མི་ལྟོས་པར་ཐལ། བར་དོའི་ལུས་གྲུབ་པ་དེ་ལ་མི་ལྟོས་པར་ཐལ། བར་དོ་ལ་ཡང་ཕྱི་ལྡང་འཐད་པའི་ཕྱིར་ཟེར་བ་དེ། སྒྱུ་ལུས་ལ་དེ་ཡི་ཕྱིར། ལུས་ཀྱི་ནང་ནས་ཕྱི་རོལ་དུ་གྲུབ་པ། འགྲུབ་པ་ཅེས་པ། བར་དོའི་ལུས་ལ་མི་ལྟོས་པར་ཐལ། འོ་དེ་ལ་ཡོད་དེ་བར་དོའི་ལུས་ལ་ལྟོས་ནས་ཕྱི་ལྡང་འདོད་ན་ག་རེ་ཆགས་ཀྱི་འདུག་དོ། རྣམ་ཤེས་ལུས་ཀྱི་ནང་ནས་ཕྱི་རོལ་དུ་འགྲོ་དགོས་ར་བ། བར་དོའི་ལུས་དེ་ཕྱི་རོལ་ལ་མི་འདུག་འགྲོ་ཡ་མེད་ན། ཕྱི་རོལ་ལ་མི་འདུག་འགྲོ་ཡ་མེད་ན་ག་རེ་ཆགས་ཀྱི་རེད། སྙིང་གའི་བདེ་སྟེང་ནས་ཕར་ནས་ཕྱི་རོལ་ལ་ཕུང་པོའི་རྣམ་སྨིན་གྱི་ཕུང་པོའི་ཕྱི་རོལ་ལ་ཕར་འགྲོ་དགོས་ར། ཕར་འགྲོ་དགོས་རེད། དེ་གི་ཁ་སང་རྒྱལ་བ་དབུ་མ་ས་པས་གསུངས་འདུག་ཕྱི་ལྡང་མི་འཐད་པའི་རྒྱུ་མཚན་དེ། མི་ལུས་དཔག་ཚད་དེ་འདྲ་ཡོད་མཁན་ཡིན་ན་ཁོ་སྙིང་གའི་བདེ་སྟེང་ནས་ཕར་ཡིན་རྣམ་སྨིན་གྱི་ཕུང་པོའི་ཕྱི་རོལ་དུ་འགྲོ་དགོས་ཀྱི་ཡོད་ན། སྐད་ཅིག་མ་མང་པོ་ཆོད་འགྲོ་གི་རེད། བར་དོ་དང་། འཆི་སེམས་ཕྲ་མོ་གཉིས་ཀྱི་བར་ལ་ནི་ག་རེ་ག་རེ་ཟ། འཆི་ཁའི་སེམས་གཉིས་ཀྱི་བར་དུ་དེ་ཆོད་འགྲོ་གི་འདུག་ག་རེ་ཟ། སྐད་ཅིག་མ་མང་པོ་ཆོད་འགྲོ་གི་འདུག་དེ་བཞག་ཐུབ་ཀྱི་འདུག་ཟེར་གི་ར། ཡང་ཟ། འོ་དེ་ཟེར་བ་དེ། འོ་ད་དེ་ཡིན་ན་ཕྱི་ལྡང་ལ་བྱས་ཙང་ཕྱི་རོལ་དུ་བགྲོད་པ་ལ་བར་དོའི་ལུས་ལ་མི་ལྟོས་པར་ཐལ། སྙིང་གའི་བདེ་སྟེང་ནས་སྙིང་གའི་ནས་རྣམ་ཤེས་ཕར་ཕྱིར་འཕོ་དགོས་ར། ཕར་འཕོ་ཡ་དེ་བར་དོའི་ལུས་ལ་མི་ལྟོས་པར་ཐལ། བར་དོའི་ལུས་ལ་ཕྱི་ལྡང་འཐད་པའི་ཕྱིར་ཟེར། རྣམ་ཤེས་ཕྱི་རོལ། ཕུང་པོའི་རྣམ་ཤེས་ཀྱི་ཕུང་པོ་རྣམ་སྨིན་གྱི་ཕུང་པོའི་ཕྱི་རོལ་སླེབས་ནས་མ་གཏོགས་བར་དོའི་ལུས་གྲུབ་ཀྱི་མ་རེད། ཕྱི་ལྡང་ཡིན་ན། ཕྱི་ལྡང་ཡིན་ན་གྲུབ་ཀྱི་མ་རེད་ཟེར་ཏེ། བར་དོ་ལ་ཡང་ཕྱི་ལྡང་འཐད་པའི་ཕྱིར་ཏེ། སྒྱུ་ལུས་ལ་དེའི་ཕྱིར། འདོད་ན་ཟེར་བ་དེ། མི་ལྟ་བུ་ཤི་ནས་དཔག་ཚད་ལ་སོགས་པའི་བར་དུ་ཆོད་པའི་སྐྱེ་གནས་སུ་འཇུག་པའང་བར་སྲིད་ལ་མི་ལྟོས་པར་ཐལ་ལོ་ཟེར་བ་དེ། འདི་ཁ་སང་རྒྱལ་བ་དབུ་མ་ས་པས་གསུངས་པ་དེ་དང་གཅིག་པ་འདྲ་པོ་ཅིག་རེད་ད། མི་ལྟ་བུ་ཤི་ནས་རེད་བ། དཔག་ཚད་ལ་སོགས་པའི། མི་ལྟ་བུ་ཤི་ནས་རྣམ་ཤེས་ཕར་རྣམ་ཤེས་ད་ལྟ་སྐྱེ་གནས་ལ་འགྲོ་དགོས་རེད་བ། སྐྱེ་གནས་ལ་འགྲོ་དགོས་ས་ཡི་བར་དེ་ལ་ནི་ག་རེ། དཔག་ཚད་ཀྱི་བར་དུ་ཆོད་ཡོད་ན། སྐྱེ་གནས་སུ་འཇུག་པའང་བར་སྲིད་དེ་ལ་མི་ལྟོས་པར་ཐལ་ཟེར་བ་དེ། མི་ལྟོས་པར་ཐལ་ལོ། འདི་ད་ལྟ་ཏོག་ཙམ་ཁག་ཁག་འདྲ་པོ་ཅིག་རེད་ད། མི་ལྟ་བུ་ཤི་ནས་དཔག་ཚད་ལ་སོགས་པའི་བར་དུ་ཆོད་པའི་རང་ཉིད། བར་དུ་གནས་ས་ཡི་རང་ཉིད་ཤི་ས་དེ་ནི། ཕ་གི་ཡ་ནི་ག་རེ། སྐྱེ་གནས་འགྲོ་ས་དེ་རེད་བ། འདོད་པ་ནས་ཤི་འཕོས་ནས་ད་རྒྱལ་ཆེན་རིགས་བཞི་འདྲ་པོ་དང་འདོད་པའི་ལྷ་ལ་སོགས་པ་དང་སྐྱེ་བར་ངེས་ངེས་འདྲ་པོ་ཅིག་ཡིན་ན་ནི་ག་རེ། ཡང་མིན་ན་དམྱལ་བ་ལ་བརྩིས་ར། དམྱལ་བ་ལ་བརྩིས་ན་དཔག་ཚད་མང་པོ་ཆོད་ར། ཡང་དཔག་ཚད་མང་པོ་ཆོད་ར། འདི་ས་སུ་སུ་ཤི་འཕོ་ས་དེ་ནི་འོ་དེ་བར་དུ་ཡང་ནི་ག་རེ། དཔག་ཚད་མང་པོ་ཆོད་དེ་ས་དེ་ཚོ་དང་ཡང་བར་སྲིད་ལ་མི་ལྟོས་པར་ཐལ། བར་དོ་ལ་མི་ལྟོས་པར་ཐལ། རྣམ་ཤེས་དེ་དེ་འདྲ་བར་འགྲོ་བ་དེ་ཟེར་ག་རེ། འོ་དེ་བར་སྲིད་ལ་མི་ལྟོས་པར་ཐལ། མི་ལྟོས་པ་ཆགས་འགྲོ་གི་རེད་ཟེར་བ་དེ། བར་དོ་ཕྱི་ལ་འགྲོ་ན་ལུས་ལ་ལྟོས་མི་དགོས་ན། འོ་དེ་ཆགས་འགྲོ་གི་རེད་ཟེར་བ་དང་། འོ་དེ་ཚོ་ལྟ་རོགས་དང་། འདོད་ན་ནི་མཛོད་ལས་ཟེར་བ་དང་། འགྲོ་བའི་རྒྱུད་དང་ཆོས་མཐུན་ཕྱིར། སྲིད་པ་ཆེ་ལས་བྱུང་བ་མིན། ཞེས་བཤད་པ་དང་འགལ་ལོ་ཟེར་བ་དེ། འགྲོ་བའི་རྒྱུད་དང་ཆོས་མཐུན་དུ་གསུངས་པ་རེད། བར་དོ་དང་དེ་ཚོ་སྲིད་པ་བར་མ་བར་དོ་དེ་ལ་བར་དོ་ཆད་ཀྱི་ཡོད་མ་རེད། སྲིད་པ་ཆེ་ལས་བྱུང་བ་མིན། ཞེས་བཤད་པ་དང་འགལ་ལོ། འཆི་བའི་འོད་ཟེར་གྱི་ངང་ནས་རྣམ་ཤེས་ལུས་ཀྱི་ཕྱི་རོལ་དུ་ལྡང་བ་ཡིན་ཏེ། འཆི་བའི་འོད་ཟེར་གྱི་ངང་ནས་ད་རྣམ་ཤེས་ལུས་ཀྱི་ཕྱི་རོལ་དུ་ལྡང་བ་ཡིན་ཏེ། འོད་གསལ་ལ་ལུགས་འབྱུང་ལུགས་ལྡོག་གི་འོད་གསལ་གཉིས་སུ་སྐྱེ་བ་ཡོད་པའི་ཕྱིར་ཞེ་ན། འོ་ན་དཔག་ཚད་སོགས་ཀྱིས་བར་ཆོད་པའི་སྐྱེ་སྲིད་དུའང་ལུགས་ལྡོག་གི་འོད་གསལ་ལས་འཇུག་པར་ཁས་བླངས་ཆོག་པར་བར་སྲིད་མེད་ཀྱང་འཆི་སྲིད་ཆད་ནས་སྐྱེ་སྲིད་མ་གྲུབ་པའི་བར་ཡོད་མི་དགོས་ཞེས་ཕལ་ཆེ་བས་སྨྲས་ན་ཟེར་བ་དེ། ཕལ་ཆེ་བས་དེ་རེད་ལབ་ཀྱི་རེད། སྲིད་པ་ཆེ་ལས་བྱུང་བ་མིན་ཞེས་པ་སྐྱོན་དུ་མི་འགྱུར་བར་ཐལ་སྙམ་པ་དོགས་ནས་ཡིན་མིན་དཔྱོད་འཚལ་ལོ་ཟེར་བ་དེ། དེ་ལབ་ཡ་དེ་ནི་ག་རེ། མཛོད་ཀྱི་སྐབས་སུ་གསུང་ཡ་དེ་རེད་བ། སྐྱེ་བ་སྐྱེ་ཚུལ་དེ། འགྲོ་བའི་རྒྱུད་དང་ཆོས་མཐུན་ཕྱིར། སྲིད་པ་ཆེ་ལས་བྱུང་བ་མིན་ཟེར། འོ་དེ་གི་གཞུང་གི་དོན་དག་དེ་ལ་ད་ནི་ག་རེ། འགལ་འདུག་སྙམ་ནས་དེ་འདྲའི་གསུངས་པ་ཡིན་མིན་དཔྱོད་ཟེར་བ། དེ་འདྲའི་གསུང་མཁན་ཡོད་རེད་ཟེར་བ་ཡང་སོང་། ག་རེ་གསུང་མཁན་ཡོད་རེད་ཟེར། དཔག་ཚད་སོགས་ཀྱིས་བར་དུ་ཆོད་པས། བར་ཆོད་པའི་སྐྱེ་སྲིད་དུའང་ལུགས་ལྡོག་གི་འོད་གསལ་ལས། རེད་བ། འཇུག་ཁ་འཇུག་པར་དེ། འོ་དེ་ཁས་ལེན་ཆོག་གི་རེད། བར་སྲིད་མེད་ཀྱང་། བར་སྲིད་མེད་ཀྱང་། འཆི་སྲིད་ནས་སྐྱེ་སྲིད་མ་གྲུབ་པའི་བར་ཟེར་བ་དེ། བར་དེ་ལ་ཡོད་མི་དགོས་ཟེར་བ་དེ། བར་དུ་དེ་ལ་བར་སྟོང་ཅིག་ཡོད་དགོས་མ་རེད་ཟེར་ན། འོ་དེ་གསུང་ཡ་དེ་ག་རེ་ལབ་ན། ལུང་འདི་དང་འགལ་བ་སྙམ་དོགས་ནས་ཡིད་མི་དཔྱོད་ཟེར་བ་དང་། ད་འོད་ཟེར་ལ་བཅས་ལོག་རྟོག་གི་དབྱེ་བའམ་བརྒྱད་ཟེར་གསུམ་ལས་བཤད་པ་ཁོ་བོས་བཅུ་སྟོང་མིག་གིས་ནི་མ་མཐོང་ངོ་ཟེར། ལུང་བྱུང་ལོག་རྟོག་གི་དབྱེ་བ། ད་ལྟ་དེ་ལ་ལུང་བྱུང་ལོག་རྟོག་གི་དབྱེ་བ་བཞག་འདུག་བ། འོད་ཟེར་དེ་ལ། ལུང་བྱུང་ལོག་རྟོག་གི་ལུང་བྱུང་རྟོག་གི་འོད་ཟེར་གཉིས་སུ་དབྱེ་བ་ཡོད་པའི་ཕྱིར་ཞེ་ན་ཟེར་བ་ཁ་ཅིག་གིས། འོ་ན་དཔག་ཚད་སོགས་ཀྱིས་བར་དུ་ཆོད་པའི་དེ་འདྲའི་གི་ལུང་བྱུང་དེ་འོད་ཟེར་གྱི་བར་དུ་དེ་འདྲའི་ཁས་ལེན་པར་ཐལ་ཟེར་བ་དེ་ལ་ན་ནི་དེ་ལྟ་བུའི་ཡོད་ནི་ག་རེ། འོད་ཟེར་དེ་ལ་ལུང་བྱུང་ལོག་རྟོག་གི་དབྱེ་བ་འབྱེད་པ་དེ་བརྒྱད་ཟེར་གསུངས་སོང་ན་མི་འདུག་གསུངས་རེད། བཤད་པ་ཁོ་བོས་བཅུ་ཐམ་མིག་གིས་ནི་མ་མཐོང་ངོ་གསུངས་རེད། དེ་བྱས་དེ་ནས་ཁ་ཅིག་གིས་རིམ་པ་གསུམ་པའི་སྐབས་འདིར་རྣལ་འབྱོར་པའི་བསམ་གཏན་སྐུ་དེ་ལྟ་བུའི་ཐོབ་པར་མོས་པ་དང་སྣང་བ་ཙམ་ཡིན་གྱི་དངོས་སུ་སྐུ་དེ་འདྲ་ཐོབ་པ་ནི་མིན་ཏེ་ཟེར་བ་དེ། ཨ་ད་རྩ་ལས་ཉེས་ཀྱི་ར་ད་ལྟ་ཚུད་པ་ཉེས་བྱས་ནས་ནི་དེ་བྱས་ན། ད་ས་གར་བཏང་སྟངས་འདྲ་བོ་ཅིག་རེད་ད་ཡང་ཨོ་ཁོ། ཇི་ལྟར་སྣང་སྟངས་དང་ཚུལ་ག་ཐོག་ཚུལ་ཨོ་སོ། དེ་འདྲ་པོ་ལྟ་དེ་ར། དངོས་སུ་སྐུ་དེ་འདྲ་ཐོབ་པ་ནི་མིན་ཏེ་ཟེར། རིམ་པ་གསུམ་པའི་རྣལ་འབྱོར་པའི་བསམ་གཏན་སྐུ་དེ་ལྟ་བུ་ཐོབ་པར་མོས་པ་དང་སྣང་བ་ཙམ་ཡིན་གྱི། རིམ་པ་གསུམ་པ་ལ་གནས་པ་དེ་ལ་ཀྱང་ནི་ག་ད་ལྟ་དེ་སྐུ་དེ་དངོས་སུ་ཐོབ་ཡོད་མ་རེད་བ། སྒྱུ་ལུས་སྐུ་དངོས་ཐོབ་ཡོད་མ་དེ་འདྲ་ཐོབ་པ་ནི་མིན་ཏེ་སྔགས་རིམ་ལེའུ་13པ་ལས་ཟེར་ཏེ། འདིའི་རྨི་ལམ་གྱི་ཡིད་ལུས་དང་འདྲ་བ་ཞིག་གཅིག་ཏུ་སྤྱོད་བསྡུས་ལས་གསུངས་པའི་རྣལ་འབྱོར་པའི་བསམ་གཏན་དེ་འདྲ་བའི་སྐུར་ཐོབ་པ་སྣང་བའི་ཡེ་ཤེས་ཀྱི་སྐུ་ཡིན་གྱི། སོ་སོའི་སྣང་བའི་ཡེ་ཤེས་ཀྱི་སྐུ་ཡིན་གྱི། དངོས་པོ་ལ་དེ་དངོས་པོའི་གནས་ཚུལ་ལ་དེ་ལྟ་བུ་ནི་གར་ཐོབ་པ་ཡོད་མ་རེད་བ། ཐོབ་པ་མིན་ནོ་ཞེས་གསུངས་པའི་ཕྱིར་ཟེར་ན་སྐྱོན་མེད་དེ། དེའི་དེ་ནི་གསེར་ཕྲེང་ལས། སློབ་དཔོན་ཟུང་འཇུག་གི་སྒྱུ་མའི་སྐུར། ཐོབ་ཕྱིན་ཆད་དེའི་རིགས་འདྲ་མི་འཆད་པའི་དངོས་པོ་ལ་གནས་པ་ཞེས་བྱ་ལ་ཞེས་དང་། རིམ་པ་གསུམ་པའི་སྒྱུ་ལུས་ནི་ཞེས་པ་ནི་ཅེས་རིམ་པ་གསུམ་པའི་སྒྱུ་མའི་ལུས་དེ་རེད་བ། སྒྱུ་ལུས་ནི་སྔ་མ་ལྟར་མི་གནས་པ་ལ་བསམས་ནས་རྣལ་འབྱོར་པའི་བསམ་གཏན་གནས་པའི་ཡེ་ཤེས་ཀྱི་སྐུ་ཞེས་བརྗོད་ན་འགལ་བ་མེད་དེ། ཞེས་དངོས་པོ་ལ་གནས་མི་གནས་དང་བསམ་གཏན་གནས་མི་གནས་ཡིན་མིན་གྱི་ཁྱད་རིགས་འདྲ་རྒྱུན་མི་འཆད་པས་རྡོ་རྗེའི་སྐུ་ཡིན་མིན་གྱིས་བཞག་པ་ལྟར་རོ། འོ་དེར་ད་དེ་ནི་སྒྱུ་མའི་སྐུ་ཡིན་ཏེ་དེ་རེད་ཤག་ས། དཔེ་12། སྒྱུ་མའི་དཔེ་12ཅིག་འདུག་སྒྱུ་མའི་དཔེ་12ཅིག་ཡོད་རེད། ད་ལྟ་འདི་ན་ཡོད་རེད་ཟེར། ད་ལྟ་བར་དུ་སྒྱུ་མ་ཏིང་ངེ་འཛིན་ལ་མཉམ་པར་བཞག་པས། བསྟོད་པར་བྱ། ཉན་བཤད་འདི་ཞེས་གསུངས་པའི་ཕྱིར། དེའི་རྒྱུ་མཚན་ཡང་ཟུང་འཇུག་ཐོབ་ཚེ། ལུས་ཕྲ་རགས་གཉིས་སྔ་མའི་ལུས་ཀྱི། ག་ས་སྔ་མའི་ལས་ཀྱིས་འཕངས་པའི་རྟེན་དང་བརྟེན་པའི་འབྲེལ་བ་གོང་ཐོག་གིས་ཆད་པས། ལུས་རགས་པ་གཏན་དུ་སྤངས་ཏེ་གནས་པར་འདོད་ན་གནས་པར་ནུས་ལ། འདུས་བྱས་གཏན་དུ་འཛིན་པར་འདོད་ན་ཇི་ལྟར་འདོད་པ་ལྟར་གནས་པ་ཡིན་ནོ་ཟེར་བ། ད་ཁོ་གར་འཛིན་གྱི་ཡོད་ནི་རེད་བ། ལུས་རགས་པ། འོ་དེ་བྱས། བར་དོ་འཚང་རྒྱ་བའི་སྒྱུ་ལུས་ནི་ཟེར་བ་དང་། བར་དོ་འཚང་རྒྱ་བའི་སྒྱུ་ལུས་ནི། སྔ་མའི་ལས་ཀྱི་འཕེན་པ་ཟད་པའི་སྟོབས་ཀྱིས། འཕེན་པ་ཟད་པའི་སྟོབས་ཀྱིས་ལུས་རགས་པ་དང་རྟེན་དང་བརྟེན་པའི་འབྲེལ་བ་ཆད་པས་ལུས་རགས་པ་གཏན་དུ་དོར་ནུས་ཀྱང་། ཚེ་འདིར་འཚང་རྒྱ་བའི་མ་དག་པའི་སྒྱུ་ལུས་ནི་ལུས་རགས་པ་དང་རྟེན་དང་བརྟེན་པའི་འབྲེལ་བ་ཆད། རགས་པ་ཆད་ཀྱང་ཕྲ་བ་མ་ཆད་པར་གསུངས་པས། དོན་གྱི་འོད་གསལ་མ་སྐྱེས་བར་དུ་སྔ་མའི་ལུས་རགས་པ་གཏན་དུ་འདོར་མི་ནུས་པ་ཡིན་ནོ་ཟེར་བ་སྟེ། དོན་གྱི་འོད་གསལ་མ་སྐྱེས་ཀྱི་བར་དུ་ནི་ག་རེ། སྔ་མའི་གི་ལུས་རགས་པ་དེ་གཏན་དུ་དོར་ཐུབ་མ་རེད་བ། ནི། ཟུང་འཇུག་གི་སྐུ་ཐོབ་ཚེ་ལུས་ཕྲ་རགས་གཉིས་ལས། གཉིས། ལས་ཀྱིས་འཕངས་པའི་རྟེན་དང་བརྟེན་པའི་འབྲེལ་བ་གཏན་ནས་ཆད་པས་ཟེར་བ་སྟེ། ཟུང་འཇུག་གི་སྐུ་དེ་ཐོབ་དུས་དེ་རེད་ད། འབྲེལ་བ་ཆད་པས་ཚེ་གཅིག་ལ་འཚང་རྒྱ་བའི། རྟེན་དེས་ཀྱང་ལུས་བརྗེས་ནས་འཚང་རྒྱ་བ་སྤྱོད་བསྡུས་དང་གསེར་ཕྲེང་ལས། སྒྲོན་གསལ་ལས་ཟེར་བ། སྒྲོན་གསལ་རིག་སྔགས་སྒྲོན་གསལ་དཔལ་ལྡན་ཟླ་བ་གྲགས་པས་མཛད་རྒྱུ་དེ་ར། གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ། སྒྲོན་གསལ་ལས་གསུངས་ཞེས་རྣམ་བཤད་རིགས་པའི་རྣམ་བཤད་སོགས་ལས་བཤད་དོ་ཟེར་བ་དེ་རྗེ་དང་བཅས། འོ་ན་རིན་ཆེན་ལྟ་བུའི་གདུལ་བྱ་ཡིས་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་མེད་པར་ཐལ། ཟུང་འཇུག་ཐོབ་ཚེ་སྔ་མའི་ལུས་རགས་པ་བརྗེ་དགོས་པའི་ཕྱིར་ཟེར་ན་མ་ཁྱབ་སྟེ་ཟེར་བ་དང་། ད་ཚོད་དེ་ཚོ་རེད། རིན་པོ་ཆེ་ལྟ་བུའི་གི་ནི་ག་རེ། གདུལ་བྱ་ཟེར་གྱི་ཡོད་ར། ཨོ་རིན་པོ་ཆེ་ལྟ་བུའི་གདུལ་བྱ་དེ་ཚོ་ང་ལ་བྱུང་སོང་ན་ད་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་ཐུབ་ཀྱི་རེད་བ། ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་ཟེར། ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་མེད་པར་ཐལ། ཟུང་འཇུག་ཐོབ་ཚེ་སྔ་མའི་ལུས་རགས་པ་སྔ། ཟུང་འཇུག་ཐོབ་པའི་ཚེ་ན་ག་རེ་བྱེད་ཟེར་ས་ད་གི་དེ། ཟུང་འཇུག་ཐོབ་འགྲོ་དུས། སྐུ་ཐོབ་ཚེ། ལུས་རགས་པ་གཉིས་ལས། ལས་ཀྱིས་འཕངས་པའི་ནི་གི་འབྲེལ་བ་དེ་གཏན་དུ་ཆད་འགྲོ་གི་རེད་ཟེར་གི་འདུག་གཏན་དུ་ཆད་འགྲོ་གི་རེད། གཏན་དུ་ཆད་འགྲོ་གི་ཡོད་ན། ཚེ་གཅིག་ལ་འཚང་རྒྱ་མི་ནུས་པར་ཐལ། མི་ནུས་པར་ཐལ་ནི་ག་རེ། ལུས་འཇིག་པའི་ཕྱིར་ཟེར་བ་དང་། འཇིག་དགོས་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བ་དང་། ལུས་རགས་པ་འཇིག་པ་ལ་དོར་བས་མ་ཁྱབ་པའི་ཕྱིར་རོ་ཟེར་བ་དེ། འོན་ཀྱང་ཟེར་ད་དེ་ལ་དེ་འདྲ་ལ། ཚེ་གཅིག་ལུས་གཅིག་ལ་སངས། ཚེ་གཅིག་ལ་སངས་རྒྱས་པ་ཡིན། ལུས་གཅིག་ལ་སངས་རྒྱས་པ་མ་ཡིན་ཟེར་དེ་འདྲ་ལབ་དགོས་ཡ་དེ་ཡོད་རེད་གོ། ལུས་གཅིག་ལ་སངས་རྒྱས་ཟེར་ན་ག་རེ། ལུས་རྟེན་གཅིག་ལ་ཟེར་ར། ལུས་རྟེན་གཅིག་ལ་སངས་རྒྱས་མི་འདུག་ད་ལྟ་དེ་བྱས་ན་ག་རེ་བྱེད་ཀྱི་འདུག་ལུས་འཇིག་ཟུང་འཇུག་གི་སྐུ་ཐོབ་ཡོང་དུས། ལུས་ཕྲ་རགས་གཉིས་ཀ་ག་རེ་བྱེད་ཟེར། ལུས་རགས་པ་གཏན་དུ་དོར་མི་ནུས་པ་ཡིན་གྱི། ཟུང་འཇུག་གི་སྐུ་ཐོབ་ཚེ་ཕྲ་རགས་གཉིས་ལས། ལས་ཀྱིས་འཕངས་པའི་ཟེར་བ་དེ། ལས་ཕྲ་རགས་གཉིས་ཀ་ལས་ཀྱིས་འཕངས་པ་རེད་བ། ལས་ཀྱིས་འཕངས་པ་ཡིན་སོང་ཙང་ག་རྟེན་དང་བརྟེན་པའི་འབྲེལ་བ་གཏན་ནས་ཆད་པས་ཟེར་བ་དེ། རྟེན་འབྲེལ་བ་གཏན་ནས་ཆད་པས། ཚེ་གཅིག་ལ་འཚང་རྒྱ་བའི་ཚེ་ན། དེས་ཀྱང་ལུས་འཇིག་ནས་འཚང་རྒྱ་བ་སྤྱོད་བསྡུས་དང་སྲིད་འབྲིང་སེམས་གཉིས་ལ་གསུངས་ཡོད་རེད་ཟེར་ར། སྤྱོད་བསྡུས་དང་འབྲིང་སེམས་གཉིས་ལ་གསུངས་པ་དེ་དག་རྗེ་བདག་ཉིད་ཆེན་པོའི་རྣམ་བཤད་རིགས་པའི་རྣམ་བཤད་ལ་སོགས་ན་དེ་ཚོ་ནས་གསུངས་ཡོད་རེད་ཟེར། འོ་དེ་ཟེར་ད། འཇིག་དགོས་པའི་ཕྱིར་ཟེར་ན་མ་ཁྱབ་སྟེ། ལུས་རགས་པ་འཇིག་པ་ལ་དོར་བས་མ་ཁྱབ་པའི་ཕྱིར་རོ་ཟེར་བ་དེ། འོན་ཀྱང་། ཤིང་བཟའ་རིན་པོ་ཆེའི་གསུང་བདག་གི་བླ་མ་དབྱངས་ཅན་དགའ་བློས་ཟིན་བྲིས་སུ་མཛད་པ་ལས་ཟེར་བ་རེད། ཤིང་བཟའ་རིན་པོ་ཆེ་ཧ་གོ་རེད། ཤིང་བཟའ་པཎྜི་ཏ། རྗེ་རིན་པོ་ཆེ་མ་ཡུམ། ཡུམ་ཤིང་བཟའ་ཆེ་ཟུག་ད། འོ་དེ་གི་སྐུ་རྒྱུད་ཡིན་ཟེར་བ་ད། གྲྭ་ཚང་ཅིག་འདུག་ཨ་འདུག་ཤིང་བཟའ་པཎྜི་ཏ་ཟེར་གི་རེད། འོ་དེ་ཡང་སྲིད་ཡིན་ཟེར་གི་རེད། ཤིང་བཟའ་པཎྜི་ཏ་རྙིང་མ་དེ་སྐད་གྲགས་ཆེན་པོ་ཞིག་ར། འོ་དེ་བྱས་ཙང་དབྱངས་ཅན་དགའ་བློས་ཀྱིས་དེ་དེ་རེད་དོ། ངག་གི་ས་ལམ་ནང་ལ་དེ་འདྲས་གསུངས་འདུག་ཟེར་བ་དེ། འོན་ཀྱང་ཤིང་བཟའ་རིན་པོ་ཆེ་གི་གསུང་བདག་གི་བླ་མ་དབྱངས་ཅན་དགའ་བློས་ཟེར་བ་དེ། དཔལ་ལྡན་ཆོས་རྗེ་གི་བླ་མ་ར་དབྱངས་ཅན་དགའ་བློ་དེ། འོ་དེ་ཟིན་བྲིས་སུ་མཛད་པ་ལས་ག་རེ་གསུངས་འདུག་ཟེར་ན། པཎ་ཆེན་གོང་མའི་བྲག་ཡེར་པར་ཟེར་བ་དེ། པཎ་ཆེན་སྐུ་གོང་མ་གི། པཎ་ཆེན་སྐུ་ཕྲེང་། དེ་ལྟར་རེད་དྲན་སོང་ག་ས། པཎ་ཆེན་དཔལ་ལྡན་ཡེ་ཤེས། པཎ་ཆེན་སྐུ་གོང་མའི་ཟེར་གི་འདུག་པཎ་ཆེན་སྐུ་གོང་མའི་བྲག་ཡེར་པ་ར་ནི་བྲག་ཡེར་པ་ཟེར་ན་ད་རྒྱུད་སྟོད་གྲྭ་ཚང་ར་རྒྱུད་སྟོད་ཡོད་ས་དེ། རྒྱུད་སྟོད་པ་ལ་ཅེས་གསང་བ་འདུས་པའི་དབང་རྣམས་བསྐུར། འོ་དེ་གསུངས་པ་རེད་ཟེར་བ་ད། ཨ་ཏི་ཤ་ལ་བོད་ན་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་ཨེ་ཡོད་ཞུས་པ་ཟེར་བ་དེ། དེ་དུས་ལོ་རྒྱུས་དེ་གསུངས་པ་ཡིན་པ་རེད་ད། པཎ་ཆེན་གྱིས། པཎ་ཆེན་སྐུ་གོང་མའི་ངས་དེ་ག་རེ། རྒྱུད་སྟོད་གྲྭ་ཚང་ནང་ད་གསང་བ་འདུས་པའི་དབང་གནང་བའི་སྐབས་སུ་ར། ད་སྔོན་མ་གི་དེ་འདྲའི་ལོ་རྒྱུས་དེ་འདྲ་ཡོད། དེ་ལོ་རྒྱུས་དེ་གསུངས་པ་རེད་ཟེར་བ། ག་རེ་རེད་ཟེར་ན། ཇོ་བོ་ཨ་ཏི་ཤ་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ། དཔལ་ལྡན་ཨ་ཏི་ཤ་ལ་བོད་ལ་ནི། བོད་ལ་ཕེབས་ར་བ། བོད་ལ་ཕེབས་དུས་དེ་ནས་ཡང་བཀའ་འདྲི་ཞུས་པ་ཡིན་པ་རེད་དེ། བོད་ནང་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་ཡོད་རེད་ཡོད་མ་རེད་ཟེར་བ་དེ། བོད་ཀྱི་རྟེན་དེ། བོད་མི་གི་རྟེན་ལ། བོད་ཀྱི་རྟེན་ལ། ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་ཨེ་ཡོད་ཞེས་ཡང་ཞུས་པ་རེད། ཞུས་པ། ཚེ་གཅིག་ལ་འཚང་རྒྱ་བ་ཡོད། ལུས་གཅིག་ལ་འཚང་རྒྱ་བ་མེད་གསུངས་ལ་ཟེར་ཏེ། ཚེ་གཅིག་ལ་འཚང་རྒྱ་ཡ་ཡོད་རེད། ལུས་གཅིག་ལ་འཚང་རྒྱ་བ་མེད་གསུངས་ཡོད་རེད་གསུངས་སོ། འོ་དེ་ལ་ཡིན་དུས་ལུས་གཅིག་ལ་འཚང་རྒྱ་ཡ་མེད་དུས་ལུས་ཁོ་རང་ཕར་འགྲོ་གི་མི་འདུག་ལུས་ཆད་དགོས་འདུག་ད་ལྟ་ཁ་སང་ཟུང་འཇུག་སྐུ་ཐོབ་འགྲོ་དུས། སློབ་དཔོན་ཟུང་འཇུག་ཐོབ་འགྲོ་དུས་ག་རེ་བྱེད་འདུག་ལུས་ཕྲ་རགས་གཉིས་ཀ་ནི་ག་རེ། ལུས་ཕྲ་རགས་གཉིས་ཀ་དང་འབྲེལ་བ་ཆད་འགྲོ་གི་རེད་གསུངས་སོ། འབྲེལ་བ་ཆད་པའི་རྒྱུ་མཚན་ག་རེ་ཟེར་ན་ལུས་ཕྲ་རགས་གཉིས་པོ་དེ། རྣམ་སྨིན་གྱི་ལུས་ཕྲ་རགས་གཉིས་པོ་ལས་ཀྱིས་འཕེན་བྱ་འགྱུར་བ། ལས་ཀྱིས་འཕེན་པ་ཚང་མ་རྫོགས་འགྲོ་གི་རེད་དེ་དུས། དེ་དུས་ད་དེ་ནས་སྒྱུ་ལུས་དེ་ཟུང་འཇུག་སྐུ་ཐོབ་ཚར་སོང་ན་དེ་ནས་ག་རེ། དེ་དུས་ཡོད་མ་ར། ལས་དང་འབྲེལ་བ་ཅི་ཡོད་མ་ར། ལས་དང་འབྲེལ་བ་ཡོད་མ་ར། བྱས་ཙང་ལས་དང་། ལས་ཀྱི། ལས་ཟེར་དེ་ཁོ་ལས་ཉོན་མོངས་ཀྱི་དབང་གིས། ཉོན་མོངས་པའི་བག་ཆགས་ཀྱི་དབང་གིས་ཅི་བྱ་རྒྱུ་དེ་ལ་ལས་ལབ་ཀྱི་རེད་བ། དེ་གི་བཀོལ་སྤྱོད་བྱེད་ཐུབ་མ་རེད། དེའི་དབང་དུ་འགྲོ་གི་མ་རེད་ད། དེའི་དབང་དུ་འགྲོ་གི་མ་རེད། འོ་དེ་སོང་ཙང་ནི་ག་རེ། འབྲེལ་བ་ཆད་འགྲོ་གི་རེད་ཟེར་དེ་རེད་ད། ད་འབྲེལ་བ་ཆད་འགྲོ་ཡ་ཙང་། ལུས་དེ་ག་རེ་བྱེད་ཟེར་དེ། ལུས་ལ་སངས་རྒྱས་མི་འདུག་བ། ཚེ་གཅིག་ལ་སངས་རྒྱས་པར་ཚེ་དུ་ཡོད་མ་རེད་ཁོ་ས། ཚེ་དུ་ཡོད་མ་རེད་དེ། ཚེ་དེ་ལ་ལས་དེ་འཕངས་པའི་ཚེ་མ་རེད། ཇི་ལྟར་ད་ཚེ་འདི་དོགས་པ་གཅོད་ན་གཅོད་ར། དོགས་པ་གཅོད་ཟེར་ན་ནི། རྣམ་སྨིན་གྱི་ལུས་ཕྲ་རགས་གཉིས་པོ་དེ་ནི། འབྲེལ་བ་གཏན་དུ་ཆད་ར་བ། ཆད་པའི་རྒྱུ་མཚན་ག་རེ་ཟེར་ན་གང་ལ་བཀོད་ཀྱི་འདུག་དོན་དག་ག་རེ་བཀོད་སོང་ད། ལས་ཀྱིས་འཕངས་པའི་ས་དང་། ལས་ཀྱིས་འཕངས་པའི་རྟེན་དང་བརྟེན་པའི་འབྲེལ་བ་གཏན་ནས་ཆད་པ་རེད་ཟེར་ད་དེ། རྟེན་དང་བརྟེན་པའི་འབྲེལ་བ་ཆད་ཚར་ཡིན་ཙང་ཁོ་ལ་དེ་ཡོད་མ་རེད། སོ་སོ་གི་རྒྱུད་ཀྱི་རྣམ་ཤེས་འདྲ་པོ་དང་། ད་དེ་ནི་ག་རེ། ལས་ཀྱིས་འཕངས་པའི་ལུས་ཕྲ་རགས་གཉིས་ལ་འབྲེལ་བ་ཅི་ཡོད་མ་རེད་དེ། ཡང་རྣམ་ཤེས་སྤྱིར་བཏང་ལུས་ལ་བརྟེན་དགོས་ར། ལུས་ལ་བརྟེན་ནས་རྣམ་ཤེས་འབྱུང་བ་ར་ཡ། ལུས་ལ་བརྟེན་ནས་རྣམ་ཤེས་བླང་དགོས་ར། ད་གིན་དུ་བར་དོའི་ཚེ་ལུས་ལ་བརྟེན་དགོས་ར། འོ་དེ་ཚོ་རེད། དེའི་འབྲེལ་བ་དེ་ཆད་འགྲོ་གི་རེད། འབྲེལ་བ་ཆད་པའི་རྒྱུ་མཚན་ག་ས་ཁོ་གིས་གཡོ་འགུལ་བྱེད་ཐུབ་མི་འདུག་འོ་ས་འགུལ་སྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་ཟེར། ད་དེའི་ནང་བཞིན་བྱས་ན་ཚེ་དེ་དེ་འཕེན་པ་མ་རེད་པས་ཟེར་ན། ལས་ཀྱིས་འཕེན་པ་མ་རེད་པས། ཚེ་དེ་རྣམ་སྨིན་གྱི་ཚེ་མ་རེད་པས་ཟེར་ན། ར། སྔར་ནི་ག་སྒྱུ་ལུས་མ་ཐོབ་སྔོན་གྱི་དེ་ད་སོ་སོ་སྐྱེ་བོ་ཡིན་ཟེར། ད་སོ་སོ་སྐྱེ་བོའི་རྒྱུད་ཀྱི་ནི་ག་རེ། ཚེ་ནི་དྲོད་དང་། སྲོག་ནི་ཚེ་ག་ས། སྲོག་ནི་ཚེ་དང་དྲོད་དང་རྟེན་ཟེར་བ། ཚེ་ལ་ནི་སྲོག་ར་ཡང་། འོ་ནི་སྲོག་ནི་ཚེ་དང་། ག་ས། སྲོག་ནི་དྲོད་དང་། སྲོག་ནི་མ་རེད། ཚེ་དང་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན། རྣམ་ཤེས་རྟེན་གང་ཡིན་པའོ་ཟེར་དོ། འོ་དེ། འདི་ནི་འོ་ས། འོ་དེ་བྱིས་པ་རེད། འོ་དེ་ལ་ན་ག་ལ་དེ་ད་ད། ད་ལྟ་དེ་ཧ་གོ་ར་ལས་དང་པོ་དེ་ར་ཁོ་འབྲེལ་བ་ཆད་ཀྱི་རེད་ཟེར། འབྲེལ་བ་ཆད་པའི་རྒྱུ་མཚན་ག་རེ་ལབ་ན་ལས་ཀྱིས་འཕངས་པའི་ཡིན་སོང་ཙང་དེ་དང་འབྲེལ་བ་ཆད་འགྲོ་གི་འདུག་ཡང་ཁོ་གོ་ས་གོ། འོ་དེ་རེད། ཇི་ལྟ་བུ་དེ། ཚེ་གཅིག་ལ་སངས་རྒྱ་བ་ཡོད། ལུས་གཅིག་ལ་སངས་རྒྱ་བ་མེད་གསུངས་ཡོད་རེད། བོད་རྣམས་ཀྱིས་ཨ་ཏི་ཤ་ཡིས་མ་དགོངས་པ་བྱས་ཀྱང་དེ་ཨ་ཏི་ཤ་ཡི་སྔགས་ཀྱི་གནད་ཆེན་པོའི་གསུང་ཡིན་པས་ཐུགས་ཤིན་ཏུ་མོས་གསུངས་རེད་ཟེར་བ་དེ། བོད་རྣམས་ཀྱིས་ཨ་ཏི་ཤ་ཡིས་དེ་མ་དགོངས་པ་རེད་ཟེར་བ་རེད། ཚེ་གཅིག་ལ་གཅིག་ལ་སངས་རྒྱ་ཡ་ཡོད་རེད། ཡིན་ནའི་ཨ་ཏི་ཤ་ཡིས་ག་རེ་གསུངས་པ་རེད་ཟེར་ན་ཚེ་གཅིག་ལ་སངས་རྒྱ་བ་ཡོད། ལུས་གཅིག་ལ་སངས་རྒྱ་བ་མེད་ཟེར་གསུངས་ར་སོང་། མེད་གསུངས་ཡ་དེ་ཨ་ཏི་ཤ་ཡིས་མ་ཤེས་པའི་རྟགས་རེད་ཟེར་བ་རེད་ཟེར་བ་བོད་པ་ཚོས། ཡོད་རེད་ཟེར། ལུས་གཅིག་ལ་སངས་རྒྱས་མཁན་རྒྱ་མཚོ་ཡོད་རེད་ཟེར། ཡ་འོ་སོ། ལུས་གཅིག་ལ། འོ་དེ་དེ་འདྲ་ཧ་གོ་སོང་དེ། དེ་དུས་བྱས་ཙང་ག་རེ་གསུངས་རེད་ལབ་ན། པཎ་ཆེན་གྱི་གནད་འགག་ག་རེ་གསུང་གི་འདུག་ཟེར་ན། བོད་རྣམས་ཀྱིས་ཨ་ཏི་ཤ་ཡིས་མ་དགོངས་པ་བྱས་ཀྱང་ཟེར་བ་དེ། ཨ་ཏི་ཤ་ཡིས་ལན་དེ་རྒྱག་ར། ཇོ་བོའི་གི་ལན་དེ་རྒྱག་ཡིན་དུས་དེ་ལ་ནི་དེ་དུས་ཀྱི་བོད་པ་དེ་ཚོས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ཏི་ཤ་ཡིས་དེ་མ་ཤེས་པའི་རྟགས་རེད་ཟེར་གྱི་ཡོད་རེད། ཟེར་གྱི་ཡོད་རེད་དེ། ཡིན་ནའི་དེ་ཨ་ཏི་ཤ་ཡིས་ཀྱི་ལན་གྱི་དེ་འདྲའི་ལན་གནང་ཡ་དེ་ཨ་ཏི་ཤ་ཡིས་ཀྱི་སྔགས་ཀྱི་གནད་འགག་ཆེན་པོའི་གསུང་རེད་ཟེར་སོང་། དེ་འདྲ་སོང་། གནད་ཆེན་པོའི་གསུང་ཡིན་པས་ཐུགས་ཤིན་ཏུ་མོས་ཟེར་བ་དེ། དེ་ཧ་ཅང་གི་དེ་དེ་རེད་ཟེར་བ་ད། རྩ་ཆེན་པོ། ཡང་སོང་། དེ་སོང་ཙང་ཚེ་གཅིག་ལ་སངས་རྒྱས་པ་ཡོད་ག་རེ་ཟེར། ལུས་གཅིག་ལ་སངས་རྒྱས་པ་མེད་ཟེར། འོ་དེ། ཚིག་དོན་ལྷ་རམས་པ་དེ་ན་འདུག་ཚིག་དོན་ལྷ་རམས་པ་དེ་ན་དེའི་སྐོར་དེ་ཐུགས་ཆོས་དེ་ཚོ་ཡོད་རེད་ད་ལྟ་དེ་འོ་སོང་། ཚེ་གཅིག་ལ་སངས་རྒྱས་པ་ལུས་གཅིག་ད་ལུས་གཅིག་ལ་སངས་རྒྱས་པ་མེད་ཡིན་ན་ནི་ག་རེ། ལུས་གཅིག་ལ་སངས་རྒྱས་པ་མེད་ན་རྗེ་བཙུན་མི་ལ་རས་པ་དེ་ལུས་གཅིག་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་ཟེར་ལབ་ན། ལོ་རྒྱུས་དེ་ཚོ་ལ་ཡོངས་གྲགས་རག་གོ། འོ་ས། དེ་འདྲ་འོ་ས། འོ་དེ་དོན་དག་ག་རེ་ལབ་ཀྱི་འདུག་དོན་དག་དེ་བྱས་ན། སངས་རྒྱས་འགྲོ་དུས་ཁོ་ཕུང་པོ་རགས་པ་ལས་ལོགས་སུ་བྱས་ནས་འབྲེལ་བ་གཏན་ཆད་འགྲོ་གི་འདུག་འབྲེལ་བ་གཏན་ནས་ཆད་ནས་དེ་ལྟར་གདུལ་བྱ་གི་དོན་མཛད་པའི་ཆེད་དུ་སྤྲུལ་སྐུའི་སྐུ་གསུངས་ཡོང་དུས་ཕུང་པོ་རགས་པ་དེ་ལས་སླར་ཡང་ཕུང་པོ་རགས་པ་ལ་ཞུགས་པ་ཟེར་གྱི་འདུག་འོ་དེ་འོ་ས། འོ་དེ་ཚོ་ལྟ་བུ་རེད་དེ། བོད་རྣམས་མ་ཤེས་པ་རེད་ཅེས་གསུང་བཤད་གནང་བ་རེད་ཟེར་བ་དེ་མི་གཞན་གྱིས། རེད་བ། བོད་པ་རྣམས་ཀྱིས་མ་ཤེས་པའི་རྟགས་རེད་ཟེར་ཏེ། བོད་རྣམས་མ་ཤེས་པ་རེད་ཅེས་གསུང་བཤད་གནང་། ཞེས་གསུངས་པའང་ཡོད་པས་དཔྱོད་པར་བྱ་ཟེར་བ་དེ། འོ་དེ་ལ་དཔྱོད་པ་བྱེད་གསུངས་པ་རེད་ཡ། ཚེ་གཅིག་ལ་སངས་རྒྱས་པ་ཡིན། ལུས་གཅིག་ལ་ནི་གར་སངས་རྒྱས་པ་མ་རེད་ཟེར་ན་ལུས་ཚེ་དེ་དོར་ཡོད་པ་རེད། ཨ་ནི་ལུས་དོར་མེད་པའི་ཡེ་ཤེས་ལ། ལུས་དོར་མེད་པ་དང་ལུས་རྣམ་སྨིན་གྱི་ཕུང་པོ་རགས་པ་དེ་ལ་སླར་ཡང་ནི་ག་རེ། ཞུགས་ནས་སྤྲུལ་སྐུའི་མཛད་པ་བསྟན་གྱི་འདུག་སྤྲུལ་སྐུའི་མཛད་པ་བསྟན་ར་ཡང་འོ་སོ། འོ་དེ་དོགས་པ་སྐྱེས་ཟེར་བ་ད་དོགས་པ་སྐྱེས། ལུས་འཇིག་པ་རེད། དོར་བ་མ་རེད་ཟེར། ཚེ་གཅིག་ལ་སངས་རྒྱ་བའི་རྟེན་དེ་ཡིས་ཀྱང་ལུས་འཇིག་ནས་ཟེར་བ་དང་ལུས་འཇིག་གོ་ལུས་འཇིག་པ་ལོག་གོ་དོ། ལུས་འཇིག་པ་ལོག་གོ་ལུས་འཇིག་ནས་འཚང་རྒྱ་བ་སྤྱོད་བསྡུས་དང་སྒྲོན་གསལ་ལས་གསུངས་པ་རེད་ཟེར་བ། རྣམ་བཤད་རིགས་པའི་ལས་གསུངས་ཡོད་རེད་ཟེར་བ་དེ། འདོར་བ་མ་རེད་ཟེར་རེད་འདུག་བ་དེ། ཁོས་རྒྱན་དེ་ཡོད་རེད་ཟེར་གི། ལུས་རགས་པ་འཇིག་པ་ལ་ལུས་འཇིག་ཡ་རེད་ཟེར་བ། ལུས་རགས་པ་དེ་འཇིག་ཡ་རེད། འདོར་བས་ནི་ག་རེ། འདོར་བས་མ་ཁྱབ་ཟེར་བ་དེ། ལུས་འདོར་བས་མ་ཁྱབ་ཟེར། འཇིག་པ་ལ་འདོར་བས་མ་ཁྱབ་ཟེར་བ་དེ། ཕུང་པོ་འཇིག་འགྲོ་བས་ཟེར་ད་ལྟ། མདོ་ཡི་སྐབས་སུ་ནི། ནང་དུ་བྱང་སེམས་ཀྱི་འཕགས་ལམ་སྐྱེས་པ་རྣམས་ཕྱིའི་བུད་མེད་ཀྱི་ལུས་རྟེན་གྱིས་དོར་རུང་བ་ཟེར་གི་ད། འོ་དེ་གཅིག་པ་རེད། ཡག་སོང་། ལུས་རྟེན་དེ་པ་འཇིག་འགྲོ་བ་རེད་མ་གཏོགས་ཁོ་ལུས་རྟེན་དེ་དོར་ཡོད་རེད། དོར་ཡོད་མ་རེད། ད་ལུས་རྟེན་ག་རེ་གི་ངོ་བོ་ཆགས་སོང་བ་རེད་ཟེར་ན། འཇའ་ལུས་ཀྱི་ངོ་བོ་སོང་བ་རེད་ལབ་ད་དེ་དུས། འཇའ་ལུས་ཀྱི་ངོ་བོ་འགྲོ་གི་རེད། དེ་ལྟར་ལུས་འཇིག་གི་དེ་དེ་རེད། ལུས་འཇིག་རེད། ལུས་འཇིག་མ་ཁྱབ་པའི་ཕྱིར་ཟེར། ཡིན་ན་ཡང་ཟེར་ད་འོ་དེ་ག་རེ་ལབ་ཀྱི་འདུག་ལྟ་བ་དེ། ཟུང་འཇུག་ཐོབ་ཚེ་སྔ་མའི་ལུས་རགས་པ་འཇིག་དགོས་པའི་ཕྱིར་ཟེར་ན་མ་ཁྱབ་ཅེས། རེད་བ། སྔ་མའི་ལུས་རགས་པ་འཇིག་དགོས། དགོས་ཀྱང་། ལུས་དོར་བ་རེད་ཟེར་ལབ་ན་ལུས་མ་དོར། ལུས་མ་དོར་ན་དེ་དུས་ནི་ཚེ་གཅིག་ལུས་གཅིག་ལ་ལུས་རྟེན་ད་ག་རང་ལ་སངས་རྒྱས་པ་ཡིན་པར་ཐལ། ད་ལྟ་རྟགས་གསལ་དེ་བཏང་གི་ཡོད་ར། ལུས་ད་ག་རང་སངས་རྒྱས་པ་ཡིན་པར་ཐལ། འདོད་ལ་ལུས་ད་ག་རང་སངས་རྒྱས་མ་ཡིན་པར་ཐལ། ཚེ་གཅིག་ལ་སངས་རྒྱས་པ་ཡིན་གྱི་ལུས་གཅིག་ལ་སངས་རྒྱས་པ་དེ་མེད་པའི་ཕྱིར། ལུས་མ་རེད། ལུས་གཅིག་ལ་སངས་རྒྱས་པ་མེད་པའི་ཕྱིར། མེད་དེ་དེ་ཇོ་བོ་ཨ་ཏི་ཤ་ཡིས་དེ་གསུངས་པའི་ཕྱིར་ཟེར་བ་དེ། ཤིང་བཟའ་པཎྜི་ཏ་ཡིས་དེ་གསུངས་འདུག་ཟེར་བ་ར། དེ་མཉམ་དུ་ཡང་བསྡོངས་ན་ད་རྟོགས་པ་སྐྱེ་ཟེར་བ་དེ། ཡི་གེ་གང་དེ་བྱས་ན་ག་རེ། ལུས་འཇིག་པ་རེད་མ་གཏོགས་ལུས་མ་དོར་ཟེར་གི་འདུག་ལུས་མ་དོར་ཡོད་ས་ག་རེ། ལུས་རྟེན་ད་ག་རང་ལ། མིའི་ལུས་རྟེན་ད་ག་རང་ལ་སངས་རྒྱས་རེད་ཟེར་བ་ར། མིའི་ལུས་རྟེན་ད་ག་རང་སངས་རྒྱས་པ་ཡིན་ན་ཚེ་གཅིག་ལུས་གཅིག་ལ། སངས་རྒྱས་རང་དང་མི་སློབ་ཟུང་འཇུག་ག་ས། སློབ་པའི་ཟུང་འཇུག་ཐོབ་མཁན་དེ་འོང་ས། སློབ་པའི་ཟུང་འཇུག་ཐོབ་པའི་རྟེན་དེ། ལུས་གཅིག་ལ་ནི་ཀ་རྟེན་ད་ག་རང་ལ་ད་སངས་རྒྱས་འགྲོ་གི་ར་ཡང་གོ་སོ། དེ་ཁ་སང་ལ་ཡང་མ་བྱེད་ད་ནི། སྒྱུ་ལུས་ཐོབ་སོང་ན། ཚེ་འདི་ལ་སངས་རྒྱས་པའི་སངས་རྒྱས་ངེས་པའི་ཁྱབ་ཀྱི་རེད་ཟེར་བ་སོ། དེ་ལ་ལྟོས། ད་ལྟ་དེ་ག་རེད་འདུག་ད་ལྟ་ལུས་གཅིག་ལ་ནི་ག་རེ། ཨ་ཁུ་ཚ་དེ། ལུས་འདོར་ཟེར་དུས་ལུས་འདོར་བ་རེད། ལུས་འཇིག་པ་རེད། མདོ་ཡི་སྐབས་སུ་བཤད་པ་ནང་བཞིན་བྱས་ནས་ནི་ག་འཇའ་ལུས་ངོ་བོ་སོང་བ་རེད། ལུས་དོར་ཡོད་མ་རེད། ལབ་ན། ག་རེ་ཟེར། ལུས་རྟེན་ད་ག་རང་ལ། ག་རེ་ཟེར། མིའི་ལུས་རྟེན་ད་ག་ཟེར་གི་ར། མིའི་ལུས་རྟེན་ད་ག་རང་ལ་སངས་རྒྱས་པ་ཆགས་ཀྱི་འདུག་དེ་བྱེད་དུས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཆགས་ཀྱི་འདུག་ད་ཚེ་གཅིག་ལུས་གཅིག་ལ་དེ་ནི་དེ་བྱས་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་པ་ཆགས་ཀྱི་འདུག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་མེད་པ་ད་བོད་ལ་ནི་ག་རེ་ཇོ་བོ་ཨ་ཏི་ཤ་ཡིས་དེ་གསུངས་ཡོད་རེད་བསམ་སོང་། ཚེ་གཅིག་ལ་སངས་རྒྱས་པ་རེད་མ་གཏོགས་ལུས་གཅིག་ལ་སངས་རྒྱས་པ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ད་ལྟ་བརྩི་དགོས་ར། ད་དེ་ར་ཡང་འོ་སོ་ད་ལྟ་དེ་རེད། འདི་ལུས་མ་འཇིག་པ་གསུངས་ཤག་ལུས་གཅིག་ལ་ཡོད་མ་རེད་ཟེར། ལུས་མ་འཇིག་པ། ལུས་གཅིག་ལ་སངས་རྒྱས་ཡོད་མ་འཇིག་པ་ཟེར་བ་ད་ལྟ་གི། ཡ། འཇིག་ཟེར་ཡ་དེ་འཇིག་ན་དོར་དགོས་ཀྱི་མ་རེད་ཟེར་བ་ད་དེ། ལུས་འཇིག་ན་དོར་དགོས་མ་རེད། ལུས་དོར་ཟེར་ལབ་དུས། ལུས་འདོར་བ་ཟེར་ལབ་ན་དེ་ད་ལྟ་དེ་ད་གིན་ལ་ཡིན་པ། མདོ་ཡི་སྐབས་སུ་ནི་ག་ནང་དུ་བྱང་སེམས་འཕགས་ལམ་སྐྱེས་པ་རྣམས་ཕྱིའི་བུད་མེད་ཀྱི་ལུས་རྟེན་འདོར་འགྲོ་གི་འདུག་དེ་ན་གཅིག་པ་རེད། ཕྱིའི་བུད་མེད་ལུས་རྟེན་འདོར་འགྲོ་དུས་ཁོ་འཆི་འཕོ་འགྲོ་གི་རེད། འཆི་འཕོ་མ་རེད། ཁོའི་རྒྱུད་ཀྱི་ཕུང་པོ་མེད་པ་ཆགས་ཀྱི་རེད། ཆགས་མ་རེད། ཕུང་པོ་པ་འཇིག་པ་ལོག་རེད། བུད་མེད་ཀྱི་ལུས་དེ་སྐྱེས་པའི་ལུས་ངོ་བོ་འགྱུར་བ་རེད་མ་གཏོགས་གཞན་པ་དེ་ཡོད་མ་རེད། འོ་དེ་ནང་བཞིན་ཟེར་བ་དེ་ཕུང་པོ་འཇིག་པ་ཟེར་ནི་དེ་རེད་ཟེར་བ་དེ་ན། གང་གིས་གསུང་ཡ་དེ་འོ་ས། ཕུང་པོ་འཇིག་ནས་སངས་རྒྱས་ཟེར་དེ་རེད། དེ་དུས་འཇིག་ན་ལུས་རྟེན་ད་ག་ལྷག་འདུག་ལུས་དེ་འཇིག་ན་ལུས་རྟེན་ད་ག་ལུས་རྟེན་ད་ག་རེད་དོ། ལུས་འཇིག་ཡ་རེད་ཟེར་བ། ལུས་འཇིག་ཡ་ག་རེ་འཇིག་ཡ་རེད་ལབ་ན་ཕུང་པོ་རགས་པ་དེ་པ་འཇིག་ནས་ཕྲ་མོའི་ངོ་བོ་འཇའ་ལུས་ཀྱི་ངོ་བོ་སོང་བ་རེད་ཟེར་བ་དེ་ལུས། དེ་འདྲ་འོ་ས། འཇིག་པའི་དོན་ག་རེ་རེད་འདུག་འཇིག་པའི་དེ་ཁོ་རང་གི་གོ་ས། འཇིག་མེད་ཁོ་དེ་བྱེད་དགོས་བསམ་ནས་ལུས་འཇིག་ཟེར་དོན་དེ་ཡིན། རགས་པ་དེ་བཞག་ཅེས། འཇིག་བྱ་ཟེར་དགོས་མ་རེད། འཇིག་བྱ་ཟེར་དེ་འདྲ་ཡོད་མ་རེད། ནང་དུ་དེ་འདྲ་གི་རྟོག་པ་ཡོན་ཏན་ཅི་ཡིན་དུས་ཁོ་དང་རགས་པ་དེ་དང་འབྲེལ་བ་ཆད་འགྲོ་བ་རེད་བ། དེ་བྱེད་དུས་ནི་ག་འཇིག་འགྲོ་བ་རེད་ཟེར། རང་ཉིད་དང་རྟེན་དང་བརྟེན་པའི་འབྲེལ་བ་ཆད་སོང་བ་རེད། རགས་པ་ལ་བརྟེན་མི་དགོས་པ་དེ་ད་འཇིག་མེད་ལུས་དེ་ཡིན། ཕུང་པོ་རགས་པ་ལ་ལྟོས་མི་དགོས་པ། འོ་དེ་འདྲ་ཅིག་ཆགས་འགྲོ་གི་བ་ར། དེ་དུས་ག་རེ། ད་གི་དེ་གཅིག་པ་རེད་ཅེ། ནང་དུ་བྱང་སེམས་ཀྱི་འཕགས་ལམ་སྐྱེས་པའི་སྟོབས་ཀྱིས་ཕྱིའི་བུད་མེད་ཀྱི་ལུས་རྟེན་འདོར་འགྲོ་དུས་ག་རེ། བསམ་བློ་བཏང་ནས་ཁོ་རང་གིས་དཔེ་འཇིག་དགོས་བསམ་དེ་རེད་ཅེས་སྐད་ཆ་སྐད་ཀྱི་མ་ར། དེ་འདྲ་བསམ་བློ་ཅི་ཡང་མ་དགོས་མ་ར། ནང་གི་ནི་ག་རེ། རྟོགས་པའི་ཡོན་ཏན་གྱི་དབང་གིས་རེད། རྟོགས་པའི་ཡོན་ཏན་གྱི་དབང་གིས་ཟེར། རྟོགས་པའི་ཡོན་ཏན་གྱི་དབང་གིས་དེ་འདྲའི་ཅིག་ནས་ནི་དེ་ཆགས་འགྲོ་གི་རེད། འགྱུར་འགྲོ་གི་རེད་ཟེར་བ་དང་། དེ་ལ་ཡིན་དུས། ག་རེ་རེད་དོ་དེ། དེ་ཁས་ལེན་མཁན་དེ་གིས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་ཟེར་བ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་དོ་གོ། ག་ས། འོ་ནི། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ར་ནི། ཅི་ཙ་ལས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་ན་ཟེར། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་མེད་ཨ། ད་ཤིང་བཟའ་པཎྜི་ཏ་གི་དཔེ་ཆ་དེ་ར་ན་དེ་ཚོ་ནི་གསལ་པོ་ཡོད་རེད་ཡ། འོ་སོ་དེ། བྱི་བ་དེ་ཤ་གི་ཚེ་གཅིག་ལ་སངས་རྒྱས་པ་ཡིན། ལུས་གཅིག་ལ་སངས་རྒྱས་པ་མེད་ཟེར་དེ། དེ་ཚེ་འདི་སྔ་རབས་པ་དེ་ལྟ་ན་དེ་ན་འདུག་དེ། དོགས་གཅོད་དེ་འོ་ས་དེ་ཆུ་ཚོད་དེ་ནས་ཡོད་རེད། ལུས་ཕྲ་རགས་རགས་པ་ཕྲ་རགས་གཉིས་ཀ་དང་རྟེན་དང་བརྟེན་པའི་འབྲེལ་བ་ཆོས་ཅན། ལུས་ཕྲ་མོ་དེ་དེ་ལྟར་གཉུག་སེམས་དང་། གཉུག་སེམས་ཀྱི་ཞེན་པ་ཅིག་རླུང་དེ། འོ་དེ་རླུང་དེ་ནི་འབྲེལ་བ་ཆེ་ཨ་ཡི། ག་ས། སྒྱུ་ལུས་ངོ་བོར་གྲུབ་པ་ལ་གཉུག་མའི་སེམས། གཉུག་སེམས་ཀྱི་ཞེན་པ་ཅིག་རླུང་དེ། སྒྱུ་ལུས་ངོ་བོར་གྲུབ་པ། གཉུག་སེམས། སྒྱུ་ལུས་ཀྱི་ཉེར་ལེན་ར། གཉུག་མའི་སེམས་ཀྱི་ཉེར་ལེན་རེད་ཅེས། གཉུག་མའི་སེམས་ཀྱི་ཞེན་པར་གྱུར་པའི་གཉུག་རླུང་ཕྲ་མོ་ཅིག་འདུག་བ། གཉུག་མའི་རླུང་དེ་སྒྱུ་ལུས་ཀྱི་དེ་རེད། ཉེར་ལེན་རེད། ལུས་ཕྲ་མོ་དེ་ར། རླུང་སེམས་དེ་གིས་གཉུག་སེམས་དེ་གིས་ལྷན་ཅིག་བྱེད་རྐྱེན་བྱེད་ཀྱི་ར། དེ་ལ་བརྟེན་ནས་ནི་ག་དེ་གཉིས་ལ་བརྟེན་ནས་སྒྱུ་མའི་ལུས་སུ་བཞག་རོགས་ལོ་སོ། ཡང་དེ་རླུང་དེ་དེའི་སྒྱུ་ལུས་ཀྱི་ངོ་བོ་ཕར་འགྲོ་གི་མ་རེད། རླུང་སྒྱུ་ལུས་ངོ་བོར་འགྲོ་གི་མ་རེད་ཟེར་ན་ག་ལ་བ་དང་། རླུང་ཞེན་པ་བྱེད་པའི་རླུང་དེ། གཉུག་མའི་སེམས་ཀྱི་ཞེན་པར་གྱུར་པའི་ནི་གཉུག་མ་ལྷན་ཅིག་སྐྱེས་ཡོད་ཚུལ་གྱི། ཞེན་པར་གྱུར་པའི་རླུང་དེ་ཟེར་བ་ར། འོ་དེ་རླུང་དེ་ཟེར། རླུང་དེ་ཕར་སྒྱུ་ལུས་ངོ་བོར་འགྲོ་ཡ་ག་ཡ་རེད་ག་ཟེར་ནས། སྒྱུ་ལུས་ངོ་བོར་འགྲོ་ཡ་མེད་ཡ་དང་སྒྱུ་ལུས་དེ་ལ་བརྟེན་ནས་བཏགས་པ་ཡིན་པའི་ཕྱིར། སྒྱུ་ལུས་ཀྱི་ཉེར་ལེན། སྒྱུ་ལུས་ཀྱི་གདགས་གཞི་ར་དེ། སྒྱུ་ལུས་གདགས་གཞི་རེད། དབུ་མ་ཐལ་འགྱུར་ལུགས་དང་རྩ་སྒྱུ་ལུས་གདགས་གཞི་རེད་དེ། སྒྱུ་ལུས་གདགས་གཞི་སྒྱུ་ལུས་མ་ཡིན་དགོས་ར། ཁ་ཤས་ཡིན་ཟེར་གི་ད་ད་ལྟ་དེ། སྒྱུ་ལུས་ཀྱི་ཉེར་ལེན་རེད། ཉེར་ལེན་འགྲོ་གི་རེད། སེམས་དེ་གིས་ལྷན་ཅིག་བྱེད་རྐྱེན་བྱེད། རླུང་དེ་གིས་ཉེར་ལེན་བྱེད་པ་ལ་བརྟེན་ནས་སྒྱུ་མའི་ལུས་གྲུབ། རླུང་གིས་ཉེར་ལེན་བྱེད་པ་ལ་བརྟེན་ནས་སྒྱུ་ལུས་གྲུབ་འགྲོ། རླུང་གིས་སྒྱུ་ལུས་ཉེར་ལེན་ལ་བྱེད་པ་ལ་བརྟེན་ནས་སྒྱུ་ལུས་གྲུབ་ཀྱི་རེད་ཟེར་ད། ད་སྒྱུ་མའི་ལུས། སྒྱུ་ལུས་རྒྱུད་ལ་ལྡན་པའི་གང་ཟག་ཟེར་གི་ར། ད་སྒྱུ་ལུས། ད་ལྟ་དེ་ནི་ཟུང་འཇུག་རེད། སློབ་པའི་ཟུང་འཇུག་སློབ་པའི་ཟུང་འཇུག་ཐོབ་པའི་གང་ཟག་དེའི་རྒྱུད་ཀྱི་གཉུག་མའི་སེམས་དེ། སྒྱུ་ལུས་རེད་པས་ཟེར་བ་ནི། གཉུག་མའི་སེམས་དེ་ལྷན་ཅིག་བྱེད་རྐྱེན། གཉུག་མའི་ལུས་དེ་ལུས་རླུང་དེ། རླུང་དེ། རླུང་སེམས་གཉིས། རླུང་སེམས་ཙམ་ལས་བྱིན་རླབས་ཀྱི་རྣམ་པ་ཤར་རེད་དོ་ཁོ་ཡང་སོ་ཡང་། དེ་ཡང་སུ་ལྟ་ཡ་དེ་ཚོ་ག་རེ་གདགས་གཞི་བཏགས་ཆོས་རེད་འདུག་དོ། གདགས་གཞི་བཏགས་ཆོས་རེད། གདགས་གཞི། གདགས་གཞི་དེ་ཆགས་ཀྱི་འདུག་ཁོ་རང་རྗེས་སུ་དེ་གདགས་གཞི་ཆགས་པ་ར། ད་དེ་འདྲ་དེ། དོན་གྱི་འོད་གསལ་ཟེར་བ་ར། དོན་གྱི་འོད་གསལ་མངོན་དུ་བྱེད་མཁན་གང་ཟག་གི་རྒྱུད་ཀྱི་གཉུག་སེམས་ཕྲ་མོ་ངོ་བོ་བྱེད་པའི་དེ། གཉུག་སེམས་ཀྱི་ཞེན་པར་གྱུར་པའི་རླུང་དེ་ཟེར། གཉུག་སེམས་ཞེན་པར་གྱུར་པའི་རླུང་དེ་ཇི་ལྟར་སྒྱུ་ལུས་ཀྱི་ད་དུ་ཁྱོད་ལ་དེ་ད་ཉེར་ལེན་ལ་འགྲོ་གི་དང་། ཉེར་ལེན་ལ་འགྲོ་གི་རེད། ཉེར་ལེན་འགྲོ་གི་ཡོད་ཙང་དེ་ཡང་ནི་ག་རེ། དོན་དག་དེ་ན་རྟེན་དང་བརྟེན་པའི་འབྲེལ་བ་ཆད་འགྲོ་གི་རེད་ཟེར་དོ། གཉུག་སེམས། ལུས་ཕྲ་རགས། ཟུང་འཇུག་གི་སྐུ་ཐོབ་ཚེ། ལུས་ཕྲ་རགས་གཉིས། ལུས་ཀྱིས་འཕངས་པའི་རྟེན་དང་བརྟེན་པའི་འབྲེལ་བ་གཏན་དུ་ཆད། ཆད། མ་དག་པའི་སྒྱུ་ལུས་ཐོབ་དུས་འབྲེལ་བ་ཆད་ཐུབ་མི་འདུག་ཨ། རགས་པ་དང་རྟེན་དང་བརྟེན་པའི་འབྲེལ་བ་རགས་པ་ཆད་ཀྱང་ཟེར་གི་འདུག་སྟེ། འབྲེལ་བ་དེ་རགས་པ་དེ་ཆད་ཀྱི་རེད། ཡིན་ནའི་ཕྲ་བ་དེ་ཆད་ཀྱི་མ་རེད། ཕྲ་བ་དེ་ཆད་ཀྱི་མ་རེད། ད་དོན་གྱི་འོད་གསལ་མ་སྐྱེས་ཀྱི་བར་དུ་སྔ་མའི་ལུས་རགས་པ་གཏན་དུ་དོར་མི་ནུས་པ་ཡིན་ནོ། ད་ཟུང་འཇུག་སྐུ་ཐོབ་པ་དེའི་ཚེ་ན་ནི་ལུས་ཕྲ་རགས་གཉིས་ལས། ལུས་ཕྲ་རགས་གཉིས་དེ་ལས་ཀྱིས་འཕངས་པ་རེད་བ། ལས་ཀྱིས་འཕངས་པ་ཡིན་ཙང་དེའི་རྟེན་དང་བརྟེན་པའི་འབྲེལ་བ་དེ་ཆད་འགྲོ་གི་རེད་ཟེར་གི་རེད་འོ་སོ་གོ། རྟེན་དང་བརྟེན་པའི་འབྲེལ་བ་ཆད་འགྲོ་གི་རེད་ཟེར་བ་དེ། ཟུང་འཇུག་གི་ཐོབ་པ་དེའི་ཚེ་ན་འོ་སོ། རགས་པ་ཆད་འགྲོ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡོད་དེ་ནི་ཡོད་རེད། ཇི་ལྟར་ལྷ་རམས་པ་དེ་ནང་འདུག་ད་ལྟ་ཚུལ། གང་དེ་དེ་བྱས་ན་ག་རེ་རེད་འདུག་ཡོད་པ་ཆགས་ཀྱི་འདུག་ཨ། ཡོད། འོ་དེ་བྱས་ན་ནི་ཨ་ནི་ག་རེ་ཡོད་མ་རེད་གསུངས་ཡོད་གསུངས། ཡིན་ན་དེ་ཉིད་ད། དཔྱོད་པའི་གནས་ལ་བཀོད་ནས་ད་དཔྱོད་པར་བྱ་གསུངས་དང་གསུངས། དཔྱོད་གསུངས་ཏེ་བོད་ན་མ་ཤེས་པ་རེད་ཅེས་གསུངས། གསུངས་ཤེས་གནང་ཞེས་གསུངས་པའང་ཡོད་པས་དཔྱོད་པར་བྱ་གསུངས་ཏེ། སྔོན་ཆད་ག་ལེའི་ས་ན་ན། ཁྱེད་ར་བྲིས། སེམས་དབེན་ཆེ། ཅི་དེ་གཉིས་ཡོད་པར་མི་འགལ་གསུངས། དེ་དག་གི་སྒྲུབ་བྱེད་རྣམས་ནི་འདིར་མ་གྱུར་དོགས་ནས་སོ་སོར་ཞུས་ནས་བཤད་པར་བྱ་ཅེས། སྒྱུ་མ་ཞེས་བྱ་བའི་རྒྱུ་མཚན་ཡོད་དེ་མི་འདུག་སྟོན་པ་དེ་ནི་སྒྱུ་མའི་སྐུ་ཡི་དཔེ་དེ་ཟེར་རེ་ཞུ། འོ་དེ་མི་འདུག་འོ་དེ་ཚོ་ལྟ་རོགས་ཨ་ལེ། དེ་ཚོ་ལྟ་ད་དེ་སྤྱོད་པར་བྱའོ་ཟེར་ད་སྤྱོད་པའི་སྤྱོད་དེ་འདི་བཀོད་བྱ་ད། དོན་གྱི་འོད་གསལ་སྐྱེ་བའི་ཚེ་མ་དག་པའི་སྒྱུ་ལུས་ཐིམ་པར་གྱུར་པའི་རྒྱུ་མཚན་ཅི་ཡིན་ཞེ་ན། མཁས་གྲུབ་རྗེ་ཡི་གསུང་ཟིན་བྲིས། དོན་གྱི་འོད་གསལ་ཐོག་མར་ཤར་བའི་ཚེ། དཔེའི་འོད་གསལ་གྱི་ཡེ་ཤེས་བཅུའི་ཞུན་པར་གྱུར་པའི་རླུང་དེ་ཆེས་ཕྲ་བར་སོང་བས་ཟེར་བ་དང་། ཆེས་ཕྲ་བར་སོང་བའི་སྟོབས་ཀྱིས་མ་དག་པའི་སྒྱུ་ལུས་ཀྱི་སྐུ་ཡི་རྣམ་པ་ཡང་འོད་གསལ་དུ་བསྡུས་ནས་ཐིམ་པར་གྱུར་ཞེས་གསུངས་ཀྱང་། སེམས་དབེན་མཐར་ཐུག་དཔེའི་འོད་གསལ་དང་དོན་གྱི་འོད་གསལ་གཉིས་ཀ་གཉུག་སེམས་ཡིན་པ་དང་བཅས། སེམས་ཕྲ་བ་ཡིན་པ་གཅིག་པ་གཅིག་རེད་བ། དེ་ཉིད་ཀྱི་ཞུན་པའི་རླུང་དངོས་གཉིས་ཀ་ཡང་གཉུག་རླུང་ཡིན་པ་མཚུངས་པས་སོ་སྟེ། གཉུག་མའི་སེམས་དང་གཉུག་མའི་རླུང་ཡིན་པ་དེ་གཅིག་པ་རེད། མཚུངས་པས་ཕྲ་རགས་ཀྱི་ཁྱད་པར་ཇི་ལྟར་ཡོད་དཔྱོད་དགོས་སོ་གསུངས་པ་སྟེ། མཁས་གྲུབ་རྗེ་གསུང་ཟིན་བྲིས་ནས་ག་རེ་གསུངས་འདུག་ཟེར་བ་དེ་འདྲ། དོན་གྱི་འོད་གསལ་སྐྱེས་པ་དེའི་ཚེ་ན་མ་དག་པའི་སྒྱུ་ལུས་ཐིམ་པར་གྱུར་བ་རེད་བ། མ་དག་པའི་སྒྱུ་ལུས་འོ་སོ་མ་དག་པའི་སྒྱུ་མའི་སྐུ་དེ། ཐིམ་པར་གྱུར་བ་རེད། ཐིམ་པར་གྱུར་པའི་རྒྱུ་མཚན་ག་རེ་ཟེར་ན། མཁས་གྲུབ་རྗེའི་གསུང་ཟིན་བྲིས་ན། དོན་གྱི་འོད་གསལ་ཐོག་མར་ཤར་བའི་ཚེ་དཔེའི་འོད་གསལ་གྱི་ཡེ་ཤེས་ཀྱི་ཞུན་པར་གྱུར་པའི་རླུང་དེ་ཆེས་ཕྲ་བར་སོང་བས་ཟེར་བ་དེ། ཆེས་ཕྲ་བར་སོང་བས་ཟེར་ན་དོན་གྱི་འོད་གསལ་ཤར་བ་དེའི་ཚེ་ན་དཔེའི་འོད་གསལ་གྱི་ཞུན་པར་གྱུར་པའི་རླུང་ཅིག་ཡོད་ར། རླུང་དེ་དེ་ལས་ཕྲ་བར་བྱེད། དེ་ལས་ཕྲ་བར་དུ་དཔེའི་འོད་གསལ་དོན་དཔེའི་འོད་གསལ་གྱི་ཞུན་པར་གྱུར་པའི་རླུང་དེ་དང་དོན་གྱི་འོད་གསལ་གྱི་ཞུན་པར་གྱུར་པའི་རླུང་གཉིས་པོ་དེ་ཕྲ་རགས་ཀྱི་ཁྱད་པར་སོང་བ་རེད་བ། ཕྲ་རགས་ཀྱི་ཁྱད་པར་སོང་བ་རེད། སོང་བར་རྟོགས་ཀྱིས། སོང་བའི་སྟོབས་ཀྱིས་མ་དག་པའི་སྒྱུ་ལུས་ཀྱི་སྐུ་ཡི་རྣམ་པ་ཡང་འོད་གསལ་དུ་བསྡུས་ནས་ཟེར་ཏེ། མ་དག་པའི་སྐུ་ཡི་རྣམ་པ་བསྟན་དོན་རང་དེ་ཉིད་ལ། འོ་དེ་འོད་གསལ་དུ་བསྡུས་ནས་ཐིམ་པར་གྱུར་པ་རེད་ཞེས་གསུངས་ཀྱང་། དེ་ལ་ཡོད་དུས་ག་རེ་ཆགས་འགྲོ། དཔེའི་འོད་གསལ་གྱི་ཞུན་པར་གྱུར་པའི་རླུང་དང་། དོན་གྱི་འོད་གསལ་ཞུན་པར་གྱུར་པའི་རླུང་གཉིས་ལ་ཕྲ་རགས་ཡོད་རེད་གསུངས་འདུག་སྤྱིར་བཏང་། དཔེའི་འོད་གསལ་གྱི་ཞུན་པར་གྱུར་པའི་རླུང་དེ་རླུང་། གཉུག་རླུང་ཕྲ་མོ་ཡིན་པ་གཅིག་པ་བྱས། གཉུག་རླུང་ཡིན་པ་གཅིག་པ་རེད། ཡིན་ན་ཡང་། དོན་གྱི་འོད་གསལ་རྟོགས་འགྲོ་དུས་དེ་ཆེས་ཕྲ་བ་བ་ཐིམ་འགྲོ་གི་རེད་ཟེར་གི་རེད་བ། རླུང་དེ་བ། དཔེའི་འོད་གསལ་ཞུན་པར་གྱུར་པའི་རླུང་དང་དེ་ཚོ་བ་ཐིམ། ཡང་དེ་འདྲའི་རེད་བ་ཅི་རེད། དཔེའི་འོད་གསལ་གྱི་གནས་སྐབས་སུ་དེ་དང་གཉིས་སྣང་འཁྲུལ་པའི་ཆ་དེ་ཡོད་དེ་རེད་ཁོ། འཁྲུལ་སྣང་ཡོད་དེ་རེད་ཁོ་ལ། དོན་གྱི་སྟོང་པ་ཉིད་དོན་གྱི་ཚུལ་གྱིས་རྟོགས་ར། འཁྲུལ་སྣང་དེ་ཡོད་རེད། དེའི་ནི་ག་རེ། དེའི་སྐབས་སུ་ད་གཉུག་སེམས་གཉིས་ལས་གྲུབ་པའི་སྒྱུ་མའི་སྐུ་དེ་ལ་ཡང་ནི་ག་རེ། ག་རེ་ཡོད་རེད་ལབ་ན། དེ་ལྟར་ཡོད་རེད་ད། གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་བསླད་པ་དེ་ཡོད་དེ་རེད་ཁོ་ལ་ཁོ་ཚོ། བསླད་འདྲ་བ་དེ་ཡོད་དེ་རེད། བག་ཆགས་འདྲ་བ་བག་ཆགས་ཀྱི་བསླད་པ་དེ་ཡོད་དེ་རེད། དེ་ཡང་ནི་ག་རེ་ད་དོན་གྱི་འོད་གསལ་ཐོབ་ཡོང་དུས་ག་རེ་སྟོང་ཉིད་མངོན་སུམ་རྟོགས་འགྲོ་ར། སྟོང་ཉིད་མངོན་སུམ་དུ་རྟོགས་འགྲོ་དུས་དེ་ཚང་མ་ནི་ག་རེ། འཁྲུལ་པའི་ཆ་དང་བསླད་པའི་སྐྱོན་གྱི་འདུག་བ་སྐྱོན་ཆ་གྱི་འདུག་བ། སྐྱོན་གྱི་ཆ་ཚང་མ་བ་ཐིམ་འགྲོ་ར། སྐྱོན་གྱི་ཆ་ཚང་མ་བ་ཟད་འགྲོ་ར། ག་ད་བ་ད་ལྕགས་ཚ་པོ་སྒང་ལ་ནི་ག་རེ་ཆུ་བླུགས་སོང་ན་ག་ལེ། ཕར་ཡར་ཕར་འགྲོ་བྱ་བ་མ་ཡིན་པ། ལྕགས་ཀྱི་རང་ལྕགས་ཀྱི་ངོས་ནས་བ་ཐིམ་འགྲོ་གི་འདུག་སྟོང་ཉིད་མངོན་སུམ་རྟོགས་འགྲོ་དེའི་ངང་དུ་ད་འཁྲུལ་པའི་ཆ་སྔར་གྱི་མ་དག་པའི་སྒྱུ་ལུས་དང་མ་དག་པའི་དེའི་སྐབས་སུ་ནི་ག་རེ་དཔེའི་འོད་གསལ་གྱི་ཞུན་པ་དང་དཔེའི་འོད་གསལ་དང་དཔེའི་འོད་གསལ་ཞུན་པར་གྱུར་པའི་རླུང་ལ་སོགས་པ་དེ་དག་ཚང་མ་བ་ཐིམ་དགོས་ཡ་དེ་དེ་རེད་ཡ། ཨོ་ས། ཐིམ་འགྲོ་རེད་ཟེར་བ་ཐིམ་ཟེར་ལ་དེ་ཁོ་རང་བ་ཐིམ་ནས་གང་ག་མེད་པ་ཆགས་འགྲོ་དེ་འདྲ་དེ་ཡིན་གྱི་མ་རེད། ཡང་ཁོ། དོན་གྱི་ཚུལ་གྱིས་རྟོགས་པའི་བློ་དེ་ཕར་ནི་ག་རེ་མངོན་སུམ་དུ་རྟོགས་པའི་བློ་ཡི་ངོ་བོ་གསུངས་པ་ཟེར་ཏེ་ཕར་ཕྱིན་ཐེག་པའི་སྐབས་སུ་ལབ་ཀྱི་རེད་བ། སྦྱོར་ལམ་ཆོས་མཆོག་གི་སྐབས་སུ་སྟོང་ཉིད་དུ་སྟོང་ཉིད་དོན་གྱི་ཚུལ་གྱིས་རྟོགས་པའི་བློ་དེ་རྟོགས་པ་དེ། བར་ཆད་མེད་ལམ་མངོན་དུ་བྱས་འགྲོ་དུས་ཁོ་མངོན་སུམ་ངོ་བོ་ཁོ་རང་མངོན་སུམ་ངོ་བོ་ཆགས་འགྲོ་གི་འདུག་ཁོ་རང་མངོན་སུམ་ངོ་བོ་ཆགས་འགྲོ་དུས་ཁོ་རང་ག་རེ། སྔར་གྱི་རྟོགས་པའི་ངོ་བོ་བློ་དེ་མེད་པ་ཆགས་འགྲོ་གི་རེད། དེ་ག་རེ་ཟེར་ན་ཁོའི་སྐྱོན་ཆ་གང་ག་ནི་ག་རེ། འཁྲུལ་པའི་ཆ་དང་དེ་ཚོ་གི་དེ་ཚོ་ཚང་མ་བ། དེ་ཅི་ཡིན་རུང་ཡལ་འགྲོ་གི་ཡོད་འགྲོ་གི་རེད། འོ་དེ་ཟེར་དེ་དང་གཅིག་པ་རེད་བ་ཅི་རེད་ཡ་དེ། དེ་ཚོ་ཚང་མ་ཕར་ཐིམ་དགོས་རེད་ལབ་དོ། ཕར་ཐིམ་འགྲོ་གི་རེད་དེ་འདྲས་གསུངས་འདུག་དེ་གསུངས་ཡོང་དུས་ག་རེ་ཆགས་ཀྱི་འདུག་ཟེར་ད། དཔེའི་འོད་གསལ་དང་དོན་གྱི་འོད་གསལ་གཉིས་ལ། ཞེན་པར་གྱུར་པའི་རླུང་གཉིས་དེ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་པ་ཆགས་འགྲོ་གི་འདུག་ཕྲ་རགས་ཀྱི་ཁྱད་པར་ག་རེ་ཟེར་ཡོད་རེད། གཉིས་ཀ་ནི་ག་རེ་སྨྱུག་རླུང་ཡིན་པ་གཅིག་པ་རེད་བ་ཟེར་བ་དེ། དེ་གཉིས་ཀྱི་ཞེན་པའི་རླུང་གཉིས་ཀ་ཟེར་དོ་དེ། སྨྱུག་རླུང་ཡིན་པ་མཚུངས་པས་ཕྲ་རགས་ཀྱི་ཁྱད་པར་ཇི་ལྟར་ཡོད་དཔྱོད་དགོས་སོ་ཟེར་བ་དེ། དེ་དཔྱོད་པ་བྱས་ཟེར་བ་དེ་ཡང་སོ། ཕྲ་རགས་ཁྱད་པར་ག་རེ་ཡོད་རེད། ཤེས་པ་ཡིན་ན་ཁོ་གསལ་མི་གསལ་གྱི་ཁྱད་པར་ཡོད་རེད་དེ། ཁོ་འཁྲུལ་པའི་ཆ་དེ་ཚོ། ཤེས་པ་ཡིན་ན་གསལ་མི་གསལ་གྱི་ཁྱད་པར་ཡོད་རེད། དེ་ནང་བཞིན་གྱི་ཞེན་པར་གྱུར་པའི་རླུང་ལ་ནི་སྨྱུག་རླུང་ཡིན་པ་དེ་གཅིག་པ་རེད། ཨ་ནི་ཕྲ་རགས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། རླུང་དེ་ད་ལྟ་ཁ་སང་དེ་ལ་ཡིན་པ། སེམས་དང་རླུང་གཉིས་པོ་དེ་བྱ་བ་རྐང་འདོན་དང་ལོང་བ་མིག་ལྡན་ཟེར་ལབ་ཀྱི་འདུག་དེའི་དཔེ་ལ་གསུང་གི་འདུག་འོ་དེ་ལ་ཡོང་དུས། རྟོག་པའི་སྐབས་སུ་དོན་གྱི་འོད་གསལ་གྱི། དཔེའི་འོད་གསལ་གྱི་སྐབས་སུ་ཡོད་པ། ཞེན་པ་ཅན་རླུང་། དེ་ད་དོན་གྱི་འོད་གསལ་གྱི་སྐབས་སུ་ཡོད་མ་རེད་བ། དོན་གྱི་འོད་གསལ་གྱི་སྐབས་སུ་རླུང་དེ་དང་ད་དཔེའི་འོད་གསལ་གྱི་སྐབས་སུ་རླུང་གཉིས་པོ་དེ་ལ་ཕྲ་རགས་ཀྱི་ཁྱད་པར་དངོས་གནས་བྱས་ན་ཡོད་རེད་ཡོད། སྨྱུག་རླུང་ཡིན་པ་གཅིག་པ་རེད་བ་གསུངས་འདུག་སྨྱུག་མའི་རླུང་ཡིན་པ་གཅིག་པ་རེད། ཤིན་ཏུ་ཕྲ་བའི་རླུང་རེད་བ། ཤིན་ཏུ་ཕྲ་བའི་རླུང་ཡིན་ན་ཤིན་ཏུ་ཕྲ་བའི་རླུང་དེ་ལ་ཡང་ནང་གསེས་ལ་ཡང་ཕྲ་རགས་ཀྱི་ཁྱད་པར་འབྱེད་འགྲོ་ངེས་སུ་ཆགས་དགོས་རེད་ད་ལྟ་དེ་ཚོ། ཁ་སང་ག་རེ། ལུས་ཕྲ་རགས་དང་སེམས་ཕྲ་རགས་དེ་ཚོ་ངོས་བཟུང་དུས། ཕྲ་བ་དེ་སྨྱུག་རླུང་དེ་རེད་བ། འོ་དེ་རེད་དེ། སྨྱུག་ག་ནི་ག་རེ། སྨྱུག་རླུང་རེད། ཡིན་ནའི་དེ་ལ་ཕྲ་རགས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ཏེ། ཕྲ་རགས་ཀྱི་ཁྱད་པར་ཆགས་འགྲོ་གི་འདུག་ཟེར་རོགས་ཟེར། ག་རེ་ལ་བརྟེན་ཆགས་ཀྱི་འདུག་ཟེར་ན་ད་ལྟ་མཁས་གྲུབ་རྗེ་གིས་ད་ལྟ་གསུང་ཟིན་བྲིས་ནས་གསུངས་པ་དེ་ལ་བལྟས་ན་འོ་ཟེར། དེ་བྱས་ན་ག་རེ་ཆགས་འགྲོ་གི་ཟེར། དེ་འདྲའི་རླུང་གཉིས་པོ་དེ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་པ་ཆགས་འགྲོ་གི་འདུག་ཟེར་འོ་ཟེར། འོ་དེ་ཟེར་བ་དེ་རླུང་ཡིན་པ་མཚུངས་པས་ཕྲ་རགས་ཀྱི་ཁྱད་པར་ཇི་ལྟར་ཡོད་དཔྱོད་དགོས་སོ། དཔྱོད་པ་བྱས་ཟེར་བ་ད་དེ། སེམས་དབེན་མཐར་ཐུག་གི་དཔེའི་འོད་གསལ་དང་དོན་གྱི་འོད་གསལ་གཉིས་ཀ་གཉུག་སེམས་ཤིན་ཏུ་ཕྲ་བ་ཡིན་པ་མཚུངས་ཀྱང་བྱས། ད་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། རྟོག་པ་རྟོག་མེད་ཀྱི་ཁྱད་པར་ཡོད་རེད་དེ། འདུག་བ། དཔེའི་འོད་གསལ་དང་དོན་གྱི་འོད་གསལ་གཉིས་པོ་དེ་ལ། རྟོག་པ་དང་རྟོག་མེད་ཁྱད་པར་ཡོད་རེད། རྟོག་པ་དང་རྟོག་མེད་གཉིས་ཀྱི་ཁྱད་པར་ཡོད་རེད་ཟེར། དོན་གྱི་འོད་གསལ་གྱི་ཚེ་རྟོག་པ་ཕྲ་རགས་ཐམས་ཅད་རླུང་དང་བཅས་པ་ཐིམ་དགོས་པས། རྟོག་པའི་ཞེན་པར་གྱུར་པའི་རླུང་གིས་དངོས་ཀྱི་ཉེར་ལེན་བྱེད་པའི་སྒྱུ་ལུས་ཀྱང་ཐིམ་དགོས་པ་ཡིན་ནོ་ཟེར་བ་སྟེ། རྟོག་པའི་ཞེན་པར་གྱུར་པའི་རླུང་གིས་ཉེར་ལེན་བྱེད་པའི་སྒྱུ་མའི་སྐུ་དེ་ཐིམ་འགྲོ་བ་རེད་བ། རྟོག་པའི་ཞེན་པར་གྱུར་པའི་རླུང་གིས་དངོས་ཀྱི་ཉེར་ལེན་བྱེད་པ་ལ་བརྟེན་ནས་སྒྱུ་ལུས་དེ་མ་དག་པའི་སྒྱུ་ལུས་དེ་རེད་བ། མ་དག་པའི་སྒྱུ་ལུས་དེ་ཐིམ་དགོས་ས་དེ་དེ་རེད་བ། ད་མ་དག་པའི་སྒྱུ་ལུས་ཐིམ་འགྲོ་ན་ད་ཐིམ་འགྲོ་ཟེར་ན། ད་ཁོ་རང་ཉམས་ལེན་བྱེད་ཡ་དེ་ག་རེ་བྱེད་ཀྱི་རེད་ཟེར་ན་ད་ནི། དག་པའི་སྒྱུ་མའི་སྐུ་དེ། དག་པའི་སྒྱུ་ལུས་ཀྱི་ངོ་། དག་པའི་སྒྱུ་ལུས་ཟེར་ལབ་ན་འགྲིག་ཡང་མིན་ན། དོན་གྱི་འོད་གསལ་རེད་བ། དོན་གྱི་འོད་གསལ་ཞེན་པར་གྱུར་པའི་རླུང་གཅིག་འདུག་བ། དོན་གྱི་འོད་གསལ་ཞེན་པར་གྱུར་པའི་རླུང་དེ་ཆོས་ཅན། ཁྱོད་ཀྱི་ཉེར་ལེན་སྔ་མ་དེ་ག་རེ་བྱ་ལ་དེ། མ་དག་པའི་སྒྱུ་ལུས་ཀྱི་སྐབས་སུ་ཡོད་པའི་ནི་དཔེའི་འོད་གསལ་གྱི། སྒྱུ་ལུས་ཀྱི་ཉེར་ལེན་དུ་གྱུར་པའི་རླུང་དེ་ནི་མ་རེད་བ། ཐིམ་པ་ཐིམ་ཚར་རེད་ཟེར་ལབ་འདུག་སྟེ། དཔེའི་འོད་གསལ་ནི། མ་དག་པའི་སྒྱུ་ལུས་གཉིས་ཀ་ཟེར། གཉུག་སེམས་ངོ་བོ་གཅིག་ཏུ་ཐག་གིས་བཞག་པ་དེ་ར། ཇི་ལྟར་ལས་མ་དག་ཅིང་། དེའི་སྐབས་སུ་མ་དག་པའི་སྒྱུ་ལུས་གཉིས་ཀ་སུ་ཡོད་དེ། རྟོག་པའི་ཞེན་པར་གྱུར་པའི་རླུང་གཅིག་མ་གཏོགས་གཞན་པ་ཡོད་མ་རེད། རྟོག་པའི་ཞེན་པར་གྱུར་པའི་རླུང་མ་གཏོགས་ཡོད་རེད། མ་དག་པའི་སྒྱུ་མའི་སྐུ་ནི་གང་ག་མ་ཐིམ་འགྲོ་གི། མ་དག་པའི་སྒྱུ་མའི་སྐུ་དེ་ཡང་རླུང་སེམས་ཙམ་ལ་བརྟེན་ནས་གྲུབ་པ་རེད། ཡང་རླུང་སེམས་ཙམ་ལ་བརྟེན་ནས་གྲུབ་པ་རེད། རླུང་སེམས་ཙམ་ལ་བརྟེན་ནས་གྲུབ་པའི་དེ་འདྲ་ཡི་ནི་ག་རེ། རླུང་དེ་ལ་རྟོག་པའི་ཞེན་པར་གྱུར་པའི་རླུང་ལས་གཞན་པའི་རླུང་གཅིག་ཡོད་མ་རེད་བ། རླུང་ཡོད་མ་རེད། དེ་ནས་ནི་མ་ཐིམ་འགྲོ་གི་རེད་ད། མ་ཐིམ་འགྲོ་སོང་ན། དོན་གྱི་འོད་གསལ་གྱི་ཞེན་པར་གྱུར་པའི་རླུང་གི་ཉེར་ལེན་དེ་ག་རེ་རེད་ཟེར། ག་རེ་ཉེར་ལེན་བྱེད་མཁན་གཅིག་དགོས་ར་གོ་ལ། ད་ཐིམ་ཟིན་ན་ཁོ་རང་དེ་ག་དེ་ངོ་རེད། གྲུབ་མཐའ་གོང་མ་དང་། མདོ་ཡི་སྐབས་སུ་དེ་འདྲ་ཅིག་བཤད་ཀྱི་རེད། འཕགས་ལམ་སྐད་ཅིག་དང་པོ་ལ། སྐལ་མཉམ་གྱི་རྒྱུ་མེད། རིགས་འདྲ་མེད། ཟེར་ཅིག་འོ་དེ་ནང་བཞིན་འདྲ་རེད་འདུག་ད་དེ། རྟོག་པའི་ཞེན་པར་གྱུར་པའི་རླུང་གིས། ཨ་ལས་འདི་ཚོ་ཧ་མ་གོ་ན་རེ་རེ་བྱས་ཧ་མ་གོ་ན་རྟགས་གསལ་དེ་བཏང་ས་རག་མ་རེད་ཡ། འོ་ཚོ་ཐིམ་ཟེར་ཡག་པོ་ཅིག་ཧ་གོ་ན་ནི་རྟགས་གསལ། ཁོ་རྒྱན་དུ་མི་འགྲོ་ཡ་དེ་ཡིན་ས་མ་རེད། ཐིམ། རྒྱན་མི་འགྲོ་བ་ཟེར་བ་རེད་ཅེ། ཐིམ་པའི་དོན་དེ་ཁ་སང་ནི་སྣང་བ་མཆེད་པ་ལ་དེ་མཆེད་པ་ལ་ཐིམ་ཚུལ་གྱི་བཞག་སྲོལ་གཅིག་པ་རེད། ཁོ་རང་གི་བྱ་བ་བྱེད་པའི་ནུས་པ་ཅིག་འདུག་ནུས་པ་ཚང་མ་ཉམས་ནས་ནི་འདི་རེད། ད་ ད་ནུས་པ་ལུས་པ་མ་ཡིན་པ་དང་ཐིམ་པ་མ་ཡིན་པ་དང་དེ་རྟོག་པའི་ཞེན་པ་གཅོད་པའི་རླུང་གི། དོན་གྱི་འོད་ཟེར་གྱི་ཞེན་པ་གཅོད་པའི་རླུང་གི་ཉེར་ལེན་བྱེད་པས། དེ་ཉེར་ལེན་བྱེད་ས་དེ། དེ་མ་ཉེར་ལེན་མ་བྱས་ན་ཉེར་ལེན་བྱ་ཡ་མ་རེད། ད་དེ་ཡང་བསམ་བློ་བཏང་ཡ་ཡོད་རེད། ཁོ་ཉེར་ལེན་བྱེད་ཟེར་ཁོ་རླུང་ཁོ་རང་ཕར་རླུང་གི་ངོ་བོ་སྒྲུབ་པའི་སྐད་ཆ་རེད་མ་གཏོགས། རྟོག་པའི་ཞེན་པར་གཅོད་པའི་རླུང་གི་བྱ་བ་བྱེད་ཀྱི་མ་རེད། རླུང་གི་བྱ་བ་བྱེད་ཀྱི་མ་རེད། རླུང་གི་བྱ་བ་བྱེད་སྟངས་དེ་རྟོག་པའི་ཞེན་པར་གཅོད་པའི་རླུང་གི་བྱ་བ་བྱེད་སྟངས་དེ་དང་དོན་གྱི་འོད་ཟེར་རླུང་གི་ཞེན་པར་གཅོད་པའི་རླུང་གི་བྱ་བ་བྱེད་སྟངས་ཁ་ཁ་རེད་བ། ཁ་ཁ་རེད། འོ་དེ་ཟེར་བ་དེ། དཔེར་ན་ད་ལྟ། དོན་གྱི་འོད་ཟེར་ཁོ་རང་རེད་བ། དོན་གྱི་འོད་ཟེར་རྟོག་པ་རེད་ལབ་སོང་བ། མ་རེད། དཔེའི་འོད་ཟེར་དེ། དཔེའི་འོད་ཟེར་རྟོག་པ་བྱས། དོན་གྱི་འོད་ཟེར་མངོན་སུམ་རེད། ད་དཔེའི་འོད་ཟེར་དེ་རྟོག་པ་དེ། དོན་གྱི་འོད་ཟེར་ངོ་བོ་ཕར་འགྲོ་གི་འགྲོ་མ་རེད་ལབ་ན་འགྲོ་གི་ཅིག་རེད་བ། རིགས་འདྲ་སྔ་མ་སྔོན་དུ་སོང་གི་རེད་བ། རིགས་འདྲ་སྔ་མ་སྔོན་དུ་སོང་ཡ་རིགས་འདྲ་སྔ་མ་དེ་ག་རེ་བྱ་ལབ་ན། དཔེའི་འོད་ཟེར་བཞག་ཡ་རེད་བ། དཔེའི་འོད་ཟེར་བཞག་ཡ་མེད་དེ་དུས་དཔེའི་འོད་ཟེར་དེ་ཐིམ་པའི་ཕྱིར། རྟོག་པ་དེ་བ་ཐིམ་ཚར་ར། རྟོག་པ་ཞེན་པ་རླུང་དང་བཅས་པ་ཐིམ་ནས་དེ་བྱེད་དགོས་ར། ཐིམ་ཚར་དེ་རྟོག་པ་དེ་གི་བྱ་བ་བྱེད་ཀྱི་མ་རེད་དེ་ད་དེ། དེ་དུས་རྟོག་པ་གིས་ནི་ག་རེ། བྱ་བ་དེ་བྱེད་ཀྱི་མི་འདུག་ལས་དེ་བྱེད་ཀྱི་མ་རེད་དེ། ཡང་འོ་སོ་ཁོ་ཕར་ཤེས་པ་ཕྱི་མའི་ངོ་བོ་དེ་འགྲོ་དགོས་ར། འོ་སོ། འོ་དེ་སུ་ད། དེ་བྱས་རེད་ག་རེ་ཟ། དོགས་པ་བཅད་ཡ་བྱེད་རོ། དཔྱོད་པ་བྱས་བྱས། ད་དེ་བ་སྒྱུ་མའི་སྐུ་དེ་ཡེ་ཤེས་ཀུན་ལས་བཏུས་པ་ད་ཅི་དཔེ་དེ་སུ་རེད་ལ་དཔེ་དེ་སུ་དེ། འོ་དེ་ཤ་རེད་རྗེས་དེ་རྗེས་ལ། དཔེ་12་ཡོད་རེད་བ་སྒྱུ་མའི་སྐུ་དཔེ་12། དེ་སུ་ལྟ་དང་དེ་སུ་དོན་དག་དེ་སུ་དཔེ་ཆ་དེ་སུ་ཡོད་ན་དེ་སུ་ནས་ཡོད་རེད། འོ་དེ་ཆ།